གཟེངས་རྟགས་ཕུལ་ནས་ལོ་ངོ་31འཁོར་བའི་ཨ་ནི་དགའ་བོའི་དགའ་རེ་རྟེན་འབྲེལ་དེ་ལ་ཨ་ནི་ཚང་མ་དེ་ལ་ད་ཚང་མ་གློག་བརྙན་ཐོག་ནས་དེར་འཛོམས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་དེ་ནས་མཛད་སྒོ་དེ་ནས་མར་དབུ་འཛུགས་གནང་ཆོག་པ་བྱེད། ཨ་ནི་ཐོག་མ་དེ་ལ་ཨ་ནི་ང་ཚོའི་གི་དེ་ལ་ཨ་ནི་ང་ཚོའི་ཨར་ལིང་ཊོན་གྱི་བླ་མ་བསོད་ནམས་ལགས་དང་ཨ་ནི་མེཌ་ཕོར་ཌི་ཀུ་རུ་ཀུ་ལ་ཆོས་ཚོགས་ཀྱི་ཨ་ནི་དགེ་བཤེས་ངག་དབང་ལགས་གཉིས་ནས་ཨ་ནི་རྒྱལ་བའི་ཞབས་བརྟན་དུས་འདི་བརྗོད་གནང་རེད། ཚང་མ་ལོ་ལགས། དགེ་བཤེས་ལགས། ལགས་སོ། དགོངས་དག་ངས་དེ་ང་རང་དེ་མུར་ཆེ་བྱ་འདུག་ཨ་ནི་བླ་མ་ལ་ཕེབས་ཡོད་ན། ཨ་ནི་དེ་རིང་ང་ཚོ་ཞལ་འདོན་དེ་སྤུ་གུ་གཉིས་སྐྱོར་བཞག་ན་ཨ་ནི་སྤུ་གུ་དེ་ཚོ་དེ་སྐད་ཆེ་ཡོང་འདུག་ཨ་ནི་བླ་མ་ལགས་ད་མཇལ་གི་མི་འདུག་ད་སྤུ་གུ་གཉིས་སྐྱོར་བཞག་གི་ཡིན་ད། ཨ་ནི་སངས་རྒྱས་ཆོས་ཚོགས་མ་ཅིག་སྐྱོར། ང་ཚོ་སྒྲོལ་མ་ཚར་གཅིག་སྐྱོར་གི་ཡིན། དེ་ཞོར་ལ་ང་ཚོ་རྒྱལ་བའི་ཞབས་བརྟན་ལས་རྒྱལ་བའི་ཞབས་བརྟན་བླ་མ་ང་གཉིས་སྐྱོར་ཡོང་གི་ཡིན། སངས་རྒྱས་ཆོས་དང་། སངས་རྒྱས་ཆོས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྗེས་སུ་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སེམས་ཅན་ཐམས་ཅད། ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཨོཾ་རྗེ་བཙུན་མ། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། ཁ་བ་ཀྱང་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེའི་མཆུ་ནི་བརྒྱད་ཀྱི། པདྨའི་ཆ་ནི་རྣམ་པར་རྒྱས་མ། སྤྱོད་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཆེ་བའི་ཉི་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། ལྷ་ཡི་རྣམ་པར་རྒྱལ་བ་ཆེན་མོ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཐུབ་དང་རང་བྱུང་ཡེ་ཤེས། བདུད་དང་ཆོས་དང་ནམ་མཁའ་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀུག་པར་ནུས་མ། ཕྱག་འཚལ་རྒྱལ་ཆེན་མི་ལ་ཚངས་པ། ཀླུ་ལ་ནེ་ཙོ་དབང་ཕྱུག་ཆེན་མོ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚུལ་གྱིས་མདུན་ནས་བསྟེན་མ། འཕགས་ཀྱི་ཕ་རོལ་ཕྱིན་ཀུན་རབ་ཏུ་འཇོམས་མ། གཡས་བསྐུམ་མི་བསྐྱོད་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཐིག་ལེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་ལ་ཕྱག་བགྱི། སེན་མོའི་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་འཇོམས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཐུགས་དང་རང་ཡིན། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཁྱོན་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་དབྱེ་བའི་ཡི་གེ་ཧཱུྃ་གིས། ཕུང་པོ་ཐམས་ཅད་རྣམ་པར་འཇོམས་མ། ཕྱག་འཚལ་བདེ་བའི་དུམ་བུའི་དབུ་རྒྱན། དགྱེས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་རྒྱལ་བའི་ཐ་མལ་མེ་དང་། འབར་བའི་ཁྲོ་བོའི་དབུས་ན་གནས་མ། གཡས་ཀྱི་བསྐུམ་ཀུན་ནས་བསྐོར་གྱི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཀུན་ལ་ཕྱག་བགྱི། ཐུགས་ཀྱི་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རུས་པ་དུམ་བུ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞན་མ། མྱ་ངན་འདས་ཤིང་ཞི་བའི་ཉི་མ། སྭཱ་ཧཱ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་ར་དགའ་བའི། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་10་པའི་ངང་ནས་བཀོད་པའི། རིམ་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཁོང་གི་ནག་པོའི་ས་བོན་ཉིད་མ། མི་རོ་མེ་སྟག་རབ་དང་སྤེལ་ཞིང་། འཇིག་རྟེན་བསོད་ནམས་གླེང་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཡིན་རྣམས་ཏེ། རི་དྭགས་ཐམས་ཅད་ཤིང་རྟ་བསྣམས་མ། ཏཱ་ར་ཉི་ཤུ་ཕུལ་གྱི་ཡི་གེ། ཐུགས་དམ་མ་ལུས་པ་ནི་གསལ་མ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མིའམ་ཅིའི་ལྡན་མ། ཀུན་ནས་གོ་ཆ་དཀའ་བ་སྤྱད་ཀྱི། ཚུལ་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་ཧ་རབ་གསལ་མ། ཧ་ར་ཉི་ཤུ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རོ་ནས་གསལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། ཏུཏྟཱ་ར་ལ་ཉི་ཤུ་སོགས་རྣམས། འཇུག་པ་ཏུ་རེ་རབ་བྱུང་ཉིད་མ། རྩ་བའི་མངོན་བརྗོད་སྟོན་པ་དེ་དག། ཕྱག་འཚལ་བ་ལ་ཉི་ཤུ་ཉི་ཤུ་རྩ་གཅིག། རབ་བྱུང་རྒྱལ་བའི་གསང་གསུམ་མ་ལུས་པར། གང་འདིར་ཆོས་དབྱིངས་ཁྱབ་པའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། ངེས་བརྒྱན་དྲིན་ཆེན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་སྐུ་གསུམ་ཁྱབ་དང་མཉམ་སྤྱོད་པའི། རྡུལ་བྲལ་བདེ་གཤེགས་ཡེ་ཤེས་སྒྱུ་མའི། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དྭགས་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། གང་ཞིག་སྤངས་རྟོགས་ཡོན་ཏན་ལྷ་ཚོགས་འཕྲིན་ལས་ཀྱི། སྣང་བ་འགྲོ་ཀུན་བསྟན་འཛིན་རྒྱ་མཚོ་ཡི། ཕུན་ཚོགས་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རང་བྱུང་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་སྐུ་ངེས་གྲོལ་ཞིང་། མཆོག་ཏུ་གྱུར་པ་རྣམ་བཅུ་ནོར་བུའི། ཟག་མེད་མི་གཡོ་ཁམས་བཟང་དགེ་བའི་བར། ཐེག་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་མགྲོན་པོ་འགྲོ་ལ་ཆེས་དགའ་བའི། དོན་ལྡན་ངེས་སོན་བྱམས་པའི་ཡེ་ཤེས། རྣམ་ཐར་རྡོ་རྗེའི་འགྲོས་ལས་མི་འབྱོན་པའི། རིམ་གྲོ་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་མཉམ་སྦྱར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱའི་མདུད། མི་འབྲལ་རིན་པོ་ཆེ་དང་སྙིང་གང་། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་སྟོང་གསུམ་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་བཟད་སྙིགས་མའི་ཟུག་རྔུ་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གྱུར། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཤམ་ཞིང་ཡོངས་བྲལ་རྡོ་རྗེའི་སྙིང་པོ་བྲིས། དགེ་བ་རྒྱ་མཚོ་གཡོ་མེད་རྟག་ཏུ། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུར། སྙིང་དུ་གྲགས་པར་གསོལ་བའི་རླབས་ཆེན། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། ཞི་བ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྐུ། ལུས་ཅན་ངལ་གསོ་བྱེད་དུ་རྟག་འགྲོ། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་མཚོ་མོ་རྒྱས་གྱུར། ཕྱག་ན་པདྨོ་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་སོ་སོར་བདག་མེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོ་ལྟར་བརྗིད། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དང་བས་འདུད་དོ། སྨོན་པའི་དོན་ཀུན་བདེ་བླག་འགྲུབ་ཤོག། ཡ་ལགས་སོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ལགས་སོ། བསྟོད་པ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་བླ་མ་བསོད་ནམས་ལགས། ཐུགས་རྗེ་གནང་དགེ་བཤེས་ལགས། ཨ་ནི་ད་ལྟ་ཆོས་ཚོགས་དང་འགྱུར་མེད་ལགས་ཞལ་འདོན་ཡག་པོ་ཞེ་དྲག་སྐྱོར་གནང་སོང་། ཐུགས་རྗེ་གནང་། ཨ་ནི་འདི་གཤམ་དེ་ལ་ཨ་ནི་ང་ཚོ་ཚོགས་པ་གི་ཚོགས་གཙོ་གསར་པ་ཨ་ནི་ཨ་ཅག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཨ་ནི་དེ་རིང་གི་མཛད་སྒོ་དང་བསྟུན་པའི་ཨ་ནི་ཚིག་གཅིག་གཉིས་གསུང་གནང་རེད། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་དང་སྦྲགས། དེ་རིང་འདི་གར་ཕེབས་པའི་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ། Oh, who this? I'm right now, I'm busy. I'm busy right now. ལ། ཡང་སྟེང་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོ་ཕེབས་ཡོད་རེད། ཚང་མ་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ་དང་སྦྲགས། ཨ་ནི་མི་མང་ལྷན་རྒྱས། ང་རང་གི་ཕྱག་གྲོགས་རྒྱུན་ལས་རྣམ་པ་དང་། ཨ་ནི་དགེ་བཤེས་ལགས། བླ་མ་ལགས། ཨ་ནི་མི་མང་ལྷན་རྒྱས་ཚང་མ་ལ་དེ་རིང་མི་མང་མང་པོ་ཕེབས་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རིང་ང་རང་ཚོ་གཙོ་བོ་དྲ་རྒྱ་ཐོག་ནས་མཛད་སྒོ་འདི་སྲུང་བརྩི་གནང་དགོས་ཀྱི་རྒྱུ་མཚན་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་31་སྔོན་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་ཡོད་ཙང་ང་རང་ཚོ་མཛད་སྒོ་འདི་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་མཛད་སྒོ་འདི་ལ་ང་རང་ཚོ་རྒྱུན་ལས་ཕྱག་རོགས་རྣམ་པ་ནས་ཕྱག་རོགས་དཔེ་ཡག་པོ་གནང་སོང་མ་ཟད། ད་ལྟ་རྒན་ལགས་རྣམ་པ་ནས་ཕྱག་རོགས་དཔེ་ཡག་པོ་གནང་། ཚང་མ་ལ་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་དུས་རྒྱུན་དུ་ང་རང་ཚོ་མཛད་སྒོ་གལ་ཆེན་པོ་དེ་འདྲ་འདི་ང་ཚོ་མི་དང་མི་འཛོམས་ནས་ཚོགས་ཀྱི་ཡོད་རེད་དེ། དེ་རིང་ཡང་ཚང་མ་གིས་མཁྱེན་གསལ་རེད། ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ང་རང་ཚོ་དྲ་རྒྱ་ཐོག་ནས་ཚོགས་དགོས་བྱུང་བ་རེད། བྱས་ནས་ལ་མི་མང་པོ་ཕེབས་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མཛད་སྒོ་འདི་ཚོགས་དགོས་ཀྱི་རྒྱུ་མཚན་མང་པོ་ལ་བརྟེན་ནས་བྱུང་བ་རེད། གང་ཡིན་ཟེར་ན། སྤྱིར་བཏང་ནས་ང་རང་ཚོ་བོད་མི་ཡང་སེ་འཛོམས་ཡ་འདི་དེ་རིང་ཡིན་ཡ་ད་སྐྱབས་མགོན་རིན་པོ་ཆེ་ཞི་བདེ་གཟེངས་རྟགས་ཀྱི་མཛད་སྒོ་རེད་དེ། བོད་མི་ཡང་སེ་འཛོམས་ཡ་འདི་ལྷག་པར་དུ་དགུང་ལོ་ཆུང་བ་ཚོ་དང་སློབ་ཕྲུག་ཚོ་ལ་མིག་ལྟོས་ཡག་པོ་དཔེ་འདུག་བསམ་གྱི་འདུག་སྤྱིར་བཏང་ནས་ང་ཚོ་མཛད་སྒོ་རེ་རེ་ཚོགས་དུས་སྒང་ལ་བོད་མི་སློབ་ཕྲུག་ཚོ་ཚང་མ་ནས་འཁྲབ་སྟོན་གནང་ཡ་དང་གསུང་བཤད་གནང་ཡ་དང་། བོད་ཆས་གོན་ཆས་ཨ་ནི་ག་རེ་ཡིན་ནའི་དང་བོད་པའི་རིག་གཞུང་ངོས་འཛིན་བྱེད་ཡ་གི་ཐོག་ལ་སྲུང་བརྩི་གནང་གི་ཡོད་རེད། བྱས་ཙང་ཨ་ནི་མི་མང་ཚང་མ་ལོ་དེ་རིང་མང་པོ་ཕེབས་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་པར་དུ་རིན་པོ་ཆེ་ལ་སྙན་སེང་ཞུ་ཡ་ལ་ད་ལན་ང་རང་ཚོ་བོ་སི་ཊོན་ས་གནས་འདི་ཚགས་ཚུད་པོ་དཔེ་ཡོད་ཞུ་ཡ་ཡིན། དཔྱ་ཁྲལ་ལག་དེབ་ཡིན་ན་ཡང་ཕུལ་མཁན་བརྒྱ་ཆ་དཔེ་མང་པོ་ཡོད། བརྒྱ་ཆ་80་90་ལྷག་ཙམ་ཡོད། ཨ་ནི་བོ་སི་ཊོན་ས་གནས་ཀྱི་ང་ཚོ་ཚོགས་མི་ཞིག་བསྡུ་རྒྱུ་རེད། འདི་ཡང་མི་མང་ལྷག་མ་ཚང་མ་ནས་དཔེ་རྒྱབ་སྐྱོར་གནང་ནས་དཔེ་ཡག་པོ་ཚགས་ཚུད་པོ་གནང་གི་ཡོད། ཨ་ནི་ཞར་དང་ཞོར་ལ་དེ་རིང་གོ་སྐབས་འདི་བརྒྱུད་ནས་ཚོགས་པ་གི་རྒྱུན་ལས་ཟུར་པ་ཨ་ནི་མི་མང་ལྷན་རྒྱས་ཚང་མ་ལ་རབ་དང་རིམ་པ་ཕྱག་ལས་མང་པོ་ད་ལྟ་བར་དུ་གནང་ཙང་ང་ཚོ་ཚོགས་པ་འདི་ཚགས་ཚུད་པོ་ཆགས་ཡོད་རེད། བྱས་ཙང་མི་མང་ལྷན་རྒྱས་དང་རྒྱུན་ལས་རྙིང་པ་ཟུར་པ་ཚང་མ་ལོ་ལ་དེ་རིང་གོ་སྐབས་འདི་བརྒྱུད་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་མི་མང་ཚང་མ་ལོ་དེ་རིང་གི་འཁྲབ་སྟོན་དང་མཛད་སྒོ་སྤྲོ་པོ་ཡིན་པ་གི་རེ་བ་ཡོད། ཨ་ནི་རིན་པོ་ཆེ་ལགས་ཀྱིས་དེ་རིང་འདི་བཀའ་དྲིན་རྗེས་དྲན་གྱི་ཞལ་བཞེས་གནང་གི་རེད། མི་མང་ཚང་མ་ལོ་སྤྲོ་པོ་གནང་བའི་རེ་བ་ཡོད། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་ཚོགས་གཙོ་འཕྲིན་ལས་ཆོས་སྒྲོན་ལགས། ཨ་ནི་འདི་གཤམ་འདི་ལ་ཨ་ནི་ང་ཚོ་གི་དེ་རིང་སྐུ་མགྲོན་གྱི་མཛད་སྒོ་གཙོ་བོ་ཨ་ནི་སྐུ་སྒེར་ཡིག་ཚང་གི་སྐུ་ངོ་དྲུང་ཆེ་ཨ་ནི་ཡང་སྟེང་རིན་པོ་ཆེ་ལགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་གསུང་བཤད་ཐུང་ཐུང་སྙན་པོ་ཞིག་གནང་རོགས་བྱེད་གསུང་བ་ཡིན། ད་སྒྲ་དེ་གསན་གྱི་ཡོད་ན། གསན་གྱི་ཡོད་རོ། ཨ་ནི་ཐོག་མ་འདི་ལ་ད་ང་རང་ཚོའི་དགེ་བཤེས་ལགས་དང་ད་ནང་བཞིན་གྱི་དྲ་རྒྱའི་ནང་ལོགས་ལ་ཕེབས་པའི་གྲོགས་པོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་འདི་ད་ལྟ་ཁ་སང་ཟླ་བ་གཅིག་ཙམ་གོང་ལ་མ་རེད་པས། དགེ་བཤེས་ལགས་ནས་ད་ལྟ་འདི་དྲ་རྒྱའི་ནང་ལོགས་ལ་ད་རེས་ཀྱི་ཞི་བདེའི་གཟེངས་རྟགས་ཀྱི་དུས་ཆེན་དང་འབྲེལ་བྱས་བྱས་ནས་ནི་སྐད་ཆ་ཅིག་འདུག་སེ་བྱས་ནས་བཤད་རོགས་གྱིས། འོ་འདུག་སེ་བྱས་གསུང་གི་འདུག་རྩ་བའི་དེའི་གོང་ལ་ད་ལྟ་ང་ཚོ་བགྲོ་གླེང་གཞན་དག་ཅིག་ནང་ལོགས་ལ་ང་བཅར་ཡ་བྱས་བྱས་ནས་དུས་ཚོད་ཐུང་ཐུང་ཅིག་ནང་བཅར་ཐུབ་པ་བྱུང་ཡོད་མ་རེད། གནས་བརྟན་སྡེ་པའི་དགེ་སློང་བགྲེས་སོང་དེ་འདྲ་མཉམ་དུ་བགྲོ་གླེང་དེ་བཅར་ཡ་གི་འདོད་པ་ཞེ་དྲག་བྱུང་སོང་སྟེ་དེ་བཅར་ཐུབ་པ་བྱུང་ཡོད་མ་རེད། ད་དེ་ཕལ་ཆེར་ཟླ་བ་ཁ་ཤས་ཤིག་གོང་ལ་མིན་འགྲོ། འདི་རྗེས་ལ་ནི་དགེ་བཤེས་ལགས་ཀྱིས་དེ་གསུང་གི་འདུག་ད་ལྟ་དེ་ད་རེས་ཀྱི་དུས་ཆེན་གྱི་རྗེས་དྲན་གྱི་མཛད་སྒོ་འདི་དང་བསྟུན་བྱས་བྱས་ནས་ཨ་ནི་ད་རྒྱལ་བ་དོན་གྱི་བདག་པོའི་བཀའ་དྲིན་རྗེས་སུ་དྲན་ཡས་ཀྱི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཅིག་བཤད་དགོས་འདུག་འོ་འདུག་ཞེས་གསུང་གི་འདུག་ཨ་ནི་དེ་རྗེས་ནས་ད་དང་པོ་དེ་བཅར་མ་ཐུབ་དུས་སྒང་ལ་ཨ་ནི་ད་རེས་དེ་བཅར་གི་མིན་ཟེར་བྱས་ནས་ཞུ་ཐུབ་མ་སོང་། ཨ་ནི་ཡིན་དང་ཡིན་ཟེར་བྱས་ནས་ཞུས་པ་ཡིན། ཨ་ནི་དེ་རྗེས་བྱས་ནས་ད་རེས་འདུག་བཅར་ཡ་བྱུང་སོང་། ད་དམིགས་བསལ་གྱི་དགའ་ཚོར་ཡོང་གི་ཡོད། དུས་ཚོད་འདི་འདྲའི་གི་ནང་ལ་ད་སྐད་ཆ་བཤད་ཡ་དང་ཨ་ནི་བཀའ་དྲིན་རྗེས་དྲན་གྱི་སྐོར་ལ་འདུག་སེ་ཅིག་བཤད་དགོས་ཀྱི་ཡོད་གསུངས་དུས་སྒང་ལ། ད་དམིགས་བསལ་གྱི་དགའ་སྣང་ཡོང་ཡ་དེ་རྒྱུ་མཚན་གཙོ་བོ་དེ་ད་རེས་དུས་ཚོད་དེ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་ཞི་བདེ་གཟེངས་རྟགས་བཞེས་པའི་དུས་དྲན་གྱི་མཛད་སྒོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དང་དུས་ཚོད་དཀྱུས་གཅིག་ཏུ་ད་མ་བསྒྲིགས་ལྷུན་གྲུབ་ལྟ་བུའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པའི་དགའ་ལྡན་ལྔ་མཆོད་ཀྱི་ད་དུས་བཟང་པོ་དེ་ཡང་ཁོ་མ་བསྒྲིགས་ལྷུན་གྲུབ་སུ་འདྲ་ཞིག་ཆགས་བསྡད་ཤག་ཨ་ནི་དེ་ཡིན་དུས་སྒང་ལ་ཨ་ནི་སེམས་ཀྱི་ནང་ལོགས་ལ་འོ་དེ་ཁ་ཐུག་དེ་སོ་སོ་གང་ཐུབ་ཅི་ཐུབ་ཀྱི་སྐད་ཆ་སུ་འདྲ་ཞིག་བཤད་ཐུབ་ན། ཅི་བྱས་ན་ཕན་ཐོགས་ཡོང་སྲིད་བསམ་བསམ་སུ་འདྲ་ཞིག་འོ་དེའི་བྱས་བྱས་ནས། དེ་འདྲའི་གི་རྒྱུ་མཚན་ལ་བརྟེན་བྱས་བྱས་ནས་བསམ་བློ་ནང་ལོགས་ལ་འོ་དགའ་པོ་ཟེར་ན་རེད། ཚོར་སྣང་དེ་འདྲ་ཞིག་ཡོང་གི་འདུག་ད་འདི་ནས་རྩ་བའི་ད་ལྟ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ད་གཏམ་བཤད་ཟེར་ན་རེད། ད་མཛད་སྒོ་དང་ཨ་ནི་བཀའ་དྲིན་རྗེས་དྲན་གྱི་ངོ་སྤྲོད་དེ་འདྲའི་མར་ཞུ་ཡས་དེ། ཁ་སང་སྔས་མ་ནས་ད་ང་ཚོ་འདི་ནང་ལོགས་ལ་ཅིག་འཛོམས་པ་རེད། དགེ་བཤེས་ལགས་མཉམ་དུ་ཅིག་འཛོམས་པ་རེད། དེ་དུས་འཛོམས་དུས་སྒང་ལ་ཡང་ངས་ཞུ་ཡས་བྱུང་སོང་། ད་ཡིད་བཞིན་ནོར་བུ་གི་བཀའ་དྲིན་ག་འདྲ་ག་འདྲ་བསྐྱངས་པ་དེ་ངོ་སྤྲོད་བྱེད་ཟེར་དེ་ཤུགས་གཅིག་ནས་དེ་སུ་འདྲ་ཞིག་འདུག་ང་ཚོ་ཅིག་སྡོམ་པ་ཅིག་ཚ་བེ་བེ་ཆགས་དགོས་ཡས་སུ་འདྲ་ཞིག་ད་འདི་ལྟ་ཅིག་མི་བསམ་ཡོད་ཅིག་དང་། ཅིག་མིག་རྒྱང་རིང་པོ་ཅིག་དང་རྒྱ་ཆེ་ས་ནས་མཐོང་ཐུབ་མཁན་གྱི་མི་སུ་འདྲ་ཅིག་ཡིན་པ་ཡིན་ན་རེད། ད་ཡིད་བཞིན་ནོར་བུ་གིས་ང་རང་ཚོ་ལ་བཀའ་དྲིན་ག་རེ་བསྐྱངས་པ་དེ་ད་ངོ་སྤྲོད་བྱེད་མ་དགོས་པར། ཁོ་རང་བཞིན་གྱིས་ཤེས་དགོས་ཡ་གི་གནས་ཚུལ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་དེ་སོང་ཙང་། ད་དེ་ངོ་སྤྲོད་ཞུས་ཟེར་དང་། ཨ་ནི་དེ་གཞོན་སྐྱེས་ཚོ་ལ་ད་ངོ་སྤྲོད་བྱེད་དགོས་དེ་འདྲའི་གི་སྐབས་ཁ་ཤས་ཡོང་ན་མ་གཏོགས་སྤྱིར་བཏང་གི་ངོ་སྤྲོད་བྱེད་ཟེར་དེ་འདྲའི་དེ་ག་འདྲ་ག་འདྲ་ཆགས་ཀྱི་ཡོད་ན་བསམ་བསམ་སུ་འདྲ་སེམས་ནང་ལོགས་ལ་དེ་འདྲ་ཞིག་འཁོར་བསྡད་ཀྱི་འདུག་ཟེར་བཞིན་སྐབས་དེ་དུས་ཞུ་ཡས་བྱུང་། འོ་དེ་ཞེ་སོང་རེད། ད་རེས་ཡང་ད་རེད་དེ། ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པ་ཟེར་དེ་ད་བཀའ་དྲིན་ཤེས་པའི་ཐོག་ནས་རྗེས་དྲན་བྱས་དེ་ཧ་ལས་པའི་གལ་ཆེན་པོ་རེད། བཀའ་དྲིན་རྗེས་དྲན་ཞུ་དགོས་ངེས་ཤེས་པ། ཞུ་དགོས་པ། བུ་ཕྲུག་ཅིག་གིས་རང་གི་ཕ་མེས་ཀྱི་བཀའ་དྲིན་རྗེས་སུ་དྲན་མ་ཐུབ་པ་ཡིན་ན་དེ་ལ་མི་གི་མཚན་ཉིད་ཚང་གི་རེད། ངས་བསམ་གི་མི་འདུག་དེ་མཚན་ཉིད་ཚང་གི་ཡོད་མ་རེད། ངེས་པར་དུ་རང་གི་ཕ་མ་གི་བཀའ་དྲིན་ག་རེ་བསྐྱངས་པ། ད་སྲོག་དང་བསྡོས་བྱས་བྱས་ནས་བུ་ཕྲུག་ད་གསོ་སྐྱོང་བྱས་བྱས་བྱས་ནས་འདུག་སེ་འཚར་ལོངས་བྱུང་ཡོད་རེད། དེ་རྗེས་ཀྱི་བཀའ་དྲིན་དྲན་དེ་ཀོ་ངེས་པར་དུ་དྲན་དགོས་ཡ་ཅིག་དང་མ་དྲན་ན་མི་འགྲིག་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུ་ཡང་ང་རང་ཚོ་བོད་གཞིས་བྱེས་གཉིས་ཀའི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ད་ཕ་མ་ཟེར་ན་རེད། མགོན་ཟེར་ན་རེད། སྐྱབས་ཟེར་ན་རེད། ཁོང་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་དེའི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་ད་ཨ་ཅང་ཅང་སྨོས་མེད་རེད། བཀའ་དྲིན་རྗེས་སུ་དྲན་དགོས་ཡ་ཅིག་ང་རང་ཚོ་རྗེས་དྲན་བྱེད་ཡ་གི་རྗེས་དྲན་བྱེད་ཡ་དང་ཨ་ནི་དེ་རྗེས་དྲན་བྱེད་ཡ་གི་མཛད་སྒོ་དེ་འདྲ་ཅིག་སྤེལ་ཡ་དེ་འདྲ་བྱུང་བ་རེད། དེ་ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཞུ་དགོས་དེ་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་ད་ཡིན་ན་འདི་སྐབས་ཐོག་དེ་ལ་ད་རིང་ང་རང་གིས་ཞུ་འདོད་པ་དེ། ད་རྒྱལ་བ་ཡིད་བཞིན་ནོར་བུས་ང་རང་ཚོ་ལ་བཀའ་དྲིན་ཞེ་དྲག་བསྐྱངས་ཡོད་རེད། རྒྱལ་བ་དོན་གྱི་བདག་པོ། ད་བཀའ་དྲིན་བསྐྱངས་པ་དེ་རྗེས་སུ་དྲན་པའི་ཐོག་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་གྱི། ད་བཀའ་དྲིན་བསྐྱངས་ཡོད་པ་དེ་ཚང་ཚང་ད་འདི་ནང་ལོགས་ལ་གཞོན་སྐྱེས་འདུག་ལ་དུས་དུས་ནས་ང་ཚོ་དེ་དྲན་སྐུལ་ཞུ་དགོས་ཀྱི་ཚང་ཚང་དེ་འདྲ་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་ལྟའི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་ཆགས་ཀྱི་འདུག་དེ་ཡིན་དུས་སྒང་ལ་ཐོག་མ་འདི་ལ་ངས་འདི་འདྲ་ཅིག་ཞུ་ཡ་གི་འདོད་པ་བྱུང་། ད་ལྟའི་གནས་སྐབས་ལ་ད་བོད་གཞིས་བྱེས་གཉིས་ལ་གཉིས་ཀ་ལ་བོད་མི་སྤྱི་ཡི་ཅིག་བཀྲ་ཤིས་པ་དང་དོན་འགྲུབ་པ་དང་ད་དགེ་ལེགས་པའི་ཆ་རོ། ཅིག་ཡག་པོའི་ཆ་ཅིག་བོད་སྤྱི་ཡི་ག་ཚོད་ཅིག་ཡོད་པ་ཡིན་ན་རེད་རོ། ཡོད་ཚད་དེ་དག་ཐམས་ཅད་རྒྱལ་བ་དོན་གྱི་བདག་པོའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། ད་དེ་བསམ་བློ་རྒྱ་ཆེ་ས་ཅིག་ནས་གཏོང་ཐུབ་མཁན་ཅིག་ཡིན་པ་ཡིན་ན། དེ་ལས་སླ་པོ་ཅིག་གི་ཐོག་ནས་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་གསལ་པོ་ཆགས་ཡ་གི་ཆེད་དུ་གཤམ་ལ་མར་དོན་ཚན་དཔེ་བརྗོད་ཁ་ཤས་ཅིག་ངས་མར་ཞུ་གི་ཡིན། དེ་ང་ཚོ་བསམ་བློ་འདི་འདྲ་བཏང་པ་ཡིན་ན་ཁོ་ཧ་གོ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་ལ་སྔར་བྱུང་མྱོང་མེད་པའི་ཆག་སྒོ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་རོ། བོད་ཀྱི་བླ་སྲོག་དེ་ད་བཅད་པ་རེད། བོད་ཀྱི་བླ་སྲོག་བཅད་པ་དེ་སུས་ཚུར་མཐུད་པ་རེད། སུས་ཚུར་ལྷ་ བསུ་བར་བྱས་པ་རེད། ལྷ་བསུ་དེ་སུས་གནང་བ་རེད། དེའི་ཐོག་ནས་དགོངས་པ་བཞེས་དགོས་འདུག་ཕྱི་ལོ་1959་ལ་བོད་ས་ཡོངས་རྫོགས་རྒྱ་ནག་གིས་དབང་བསྒྱུར་བྱས་ནས། རིམ་པས་65་དེ་འདྲའི་ཅིག་ལ་གསར་བརྗེ་ཆེན་པོ་ཟེར་མཁན་དེ་ལས་འགུལ་སྤེལ་བྱས་བྱས་ནས། གནས་གཞི་རྩ་གཏོར་གྱི་ལས་འགུལ་ཆེན་པོ་ཞེ་དྲག་སྤེལ་བྱས་བྱས་ནས། བོད་ཀྱི་རིག་གཞུང་བསྟི་གནས་དང་བཅས་པ་རྩ་མེད་གཏོང་ཡག་གི། ད་རྩ་མེད་བཏང་བ་རེད། བསྟི་གནས་དང་བཅས་པ་རོ། ཐ་ན་པའི་མིའི་བསམ་བློ་དང་བཅས་པ་རྩ་མེད་བཟོ་ཡ། འོ་འདི་ལས་འགུལ་སྤེལ་བྱས་བྱས་ནས་70་དོན་གྲངས་བར་དུ། 75་ཙམ་གྱི་བར་དུ་ལས་འགུལ་འདི་སྤེལ། གཞུང་འབྲེལ་གྱི་སྲིད་ཇུས། རྩ་བའི་སྲིད་ཇུས་ལྟ་བུ་ཅིག་བཟུང་བྱས་བྱས་ནས་ལས་འགུལ་འདི་སྤེལ་ཡོད་རེད་བ། ད་དེ་སྤེལ་ནས་དེ་འདྲའི་གི་དུས་ཡུན་གྱི་ནང་ལོགས་ལ་བོད་མི་སྤྱི་ཡི་བླ་སྲོག་འདི་བཅད་པ་རེད་ད། སྐབས་དེ་དུས་ཀྱི་གནས་སྟངས་དེ་པཎ་ཆེན་རིན་པོ་ཆེ་ནས་གསུངས་ཡོད་རེད། པཎ་ཆེན་རིན་པོ་ཆེ་གིས། པཎ་ཆེན་ཐམས་ཅད་མཁྱེན་པས། ད་བོད་མི་ཚོ་མ་འདུག་སེ་གནས་ནས་བསྡད་དུས་སྒང་ལ་སུ་གཅིག་ཡ་ཁ་གྲག་ཐུབ་མཁན་དང་། སྐད་དཔེ་སྦྲང་བུའི་སྐད་ཙམ་རྒྱག་ཐུབ་མཁན་དེ་འདྲ་མེད་ཅེས་བྱས་ནས་ཁོ། པཎ་ཆེན་ཐམས་ཅད་མཁྱེན་པས་ད་གསུང་སྐད་ཤོར་དགོས་ཡ་དེ་འདྲའི་ད་བཀའ་སློབ་དེ་འདྲའི་ནང་ལོགས་ལ་ཡོད་རེད། རྣམ་པ་ཚོ་གསན་ཡོད་ཀྱི་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཅིག་སྒང་ད་གང་ལྟར་སྐབས་དེ་དུས་བོད་མི་གི་བླ་སྲོག་བཅད་པ་རེད། ད་བླ་སྲོག་བཅད་པ་དེ། ཕྱི་ལོ་1979་ལ། ད་རྒྱལ་བ་དོན་གྱི་བདག་པོའི་བླ་ན་མེད་པའི་རྣམ་དཔྱོད་དང་ཐབས་མཁས་ཐུགས་རྗེ་ལ་བརྟེན་ནས། ད་ཁོང་གི་སྐུ་ཚབ་ཞུས་ན་ཆོག་གི་རེད། འབྲེལ་མཐུད་པ་ཞུས་ན་ཆོག་གི་རེད། སྐུ་ཡི་གཅེན་པོ་རྒྱ་ནག་ལ་བཏང་བ་རེད་བ། རྒྱ་ནག་ལ་ཕར་བཏང་ནས་སྐབས་དེ་དུས་ཀྱི་རྒྱ་ནག་གི་སྲིད་འཛིན་ཏེང་ཞའོ་ཕིང་དང་མཇལ་འཕྲད་ཞུས་བྱས་བྱས་ནས་སྐབས་དེ་དུས་དོན་ཚན་བཞི་ཞུས་པ་རེད། ད་དོན་ཚན་བཞི་ཞུ་ཡས་དེ་ཚང་མས་མཁྱེན་གྱི་ཡོད་ཀྱི་རེད། ཡོངས་གྲགས་ད་ང་རང་ཚོ་གསུངས་བསྡད་དེ་རེད། བོད་མི་གཞིས་བྱེས་གཉིས་ཕར་ཚུར་འགྲོ་འོང་སྒོ་ཕྱེ་དགོས་ཀྱི་འདུག་དོན་ཚན་གཅིག་རེད། ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པའི་གོ་གནས་འདི་སླར་གསོ་བྱེད་དགོས་ཀྱི་འདུག་དོན་ཚན་གཅིག་ཞུས་པ་རེད། དོན་ཚན་གཞན་དག་གཅིག་འདི་ད་སྐྱབས་བཅོལ་ནང་ལོགས་ཀྱི་རྒན་ལགས་ཚོ་ཕར་བོད་ནང་ལོགས་ལ་བཏང་དགོས་ཀྱི་འདུག་དེ་འདྲའི་གི་དོན་ཚན་གསུམ་བཞི་ཅིག་ཞུས་པ་རེད། ད་ངས་དྲན་ཚོད་བྱས་པ་ནི་དོན་ཚན་བཞི་ཡིན་པ་ཡོད། ད་དེ་ཞུས་ནས་སྐབས་དེ་དུས་རྒྱ་ནག་གི་སྲིད་འཛིན་གྱིས་དེ་ཁས་ལེན་གནང་བ་རེད། ཁས་ལེན་གནང་ནས་ཁས་ལེན་གཞིར་བཟུང་བྱས་བྱས་ནས། གཞིས་བྱེས་བར་གྱི་འགྲོ་འོང་དེ་སྐབས་དེ་དུས་སྒོ་ཕྱེ་ཐུབ་པ་བྱུང་ཡོད་རེད་ད། དེ་ལ་བརྟེན་ནས་ང་རང་ཚོ་ཕྱིས་སུ་རྒྱ་གར་དུ་འབྱོར་མཁན་གྱི་ང་རང་ཚོ་བོད་མི་སྤུན་ཟླ་ཚང་མ་ལོ་མཐའ་དག་གཞིས་བྱེས་འགྲོ་འོང་གི་སྲིད་ཇུས་དེ་གཏན་འབེབས་དང་གཞིས་བྱེས་འགྲོ་འོང་གི་སྒོ་དེ་ཕྱེ་བ་ལ་བརྟེན་ནས་ཚུར་འབྱོར་ཐུབ་པ་ཤ་སྟག་ཆགས་བསྡད་ཡོད་རེད། སྲིད་ཇུས་དེའི་འོག་ནས་རེད་མ་གཏོགས་སྲིད་ཇུས་དེ་འདྲ་ཅིག་མེད་པ་ཡིན་ན། རྒྱ་ནག་གཞུང་གིས་བོད་ནས་རྒྱ་གར་ལ་འགྲོ་ཡ་དེ་བཀག་འགོག་བྱེད་མ་ཐུབ་ཡ་དང་བཀག་འགོག་བྱེད་ཡ་གི་ཐབས་ལམ་མེད་པ་མ་རེད་ད། དེ་ལས་སླ་པོ་ཅིག་ཐོག་ནས་ཁོ་ཚོས་ཚོད་འཛིན་བྱེད་ཐུབ་ཀྱི་རེད། གང་ལྟར་སྲིད་ཇུས་དེའི་འོག་ནས་གཞིས་བྱེས་འགྲོ་འོང་དེ་བྱུང་བ་རེད། གཞིས་བྱེས་ཕར་ཚུར་འགྲོ་འོང་དེ་བྱུང་བ་ལ་བརྟེན་ནས་ཨ་ནི་བོད་ཀྱི་བླ་སྲོག་བཅད་པ་དེ་མཐུད་ཐུབ་པ་བྱུང་བ་རེད་ད། བོད་མི་ཚང་མ་བླ་ཆད་ནས་བསྡད་ཡོད་རེད། ད་སོ་སོ་ལ་སོ་སོའི་རེ་བ་བརླག་བྱས་བྱས་ནས་སོ་སོ་སུ་ཡིན་པ་སོ་སོས་མ་ཤེས་པ་བཟོ་འདྲ་འདུག་ཟེར་གྱི་བསྡད་བསྡད་ཀྱི་ཡོད་རེད། བྱས་ཙང་སྐབས་དེ་དུས་གཞིས་བྱེས་འགྲོ་འོང་མཐུད་ཐུབ་པ་བྱུང་ནས་ད་སྐུ་ཡི་གཅེན་པོ་79་ལོ་ལ་ཐོག་མ་བཏང་། དེ་ནས་ཏུས་ཏུས་ཏུས་ལ་ལོ་ཁ་ཤས་ནང་ལོགས་ལ་སྐུ་ཚབ་ཚུགས་པ་ད་སྐུ་ངོ་མའི་གི་སྐུ་ཚབ་དེ་འདྲས་བཏང་བྱས་བྱས་ནས་ད་སྐུ་མདུན་ནས་བཀའ་མངགས་གནང་ཡག་གི་དོན་ཚན་དེ་རྗེས་དེ་ཕར་ལན་སྐྱེལ་ག་གཏོང་ཡག་གི་སྐུ་ཚབ་ཏུས་ཏུས་ཏུས་ལ་བཏང་བ་དང་། ཨ་ནི་གཙོ་བོ་དེ་གཞིས་བྱེས་འགྲོ་འོང་གི་སྲིད་ཇུས་ཀྱི་ཐོག་ནས་སྒོ་ཕྱེ་བ་ལ་བརྟེན་ནས་ད་བོད་ཀྱི་བླ་སྲོག་བཅད་ནས་ཆད་ཚར་བ་དེ་ཡར་མཐུད་ཐུབ་པ་བྱུང་བ་རེད། ད་དེ་ནས་བཟུང་སྟེ་བོད་མི་ཚོའི་བསམ་བློའི་ནང་ལོགས་ལ་བླ་སྲོག་ཡར་གསོས་བྱས་བྱས་ནས་སོ་སོ་སུ་ཡིན་པ་ཧ་གོ་ཡ་དང་། སོ་སོ་སུ་ཡིན་པ་ཤེས་པའི་ཐོག་ནས་80 གྱ་གྲངས་ལ་ 86 87་དེ་འདྲའི་ཅིག་ནས་གཞི་ནས་ཐོག་མར་བོད་ཀྱི་རྒྱལ་ས་ལྷ་ས་ཞུ་ན་རེད། ད་བོད་ཀྱི་ས་ཐོག་སྒང་ལ་བོད་རང་གི་འབོད་སྒྲ་ཐོག་མར་སྒྲོག་ཐུབ་པ་དེ་བྱུང་ཡོད་རེད། ད་ཐོག་མ་སྐབས་དེ་དུས་ནས་བྱུང་བ་རེད། ད་ཐོག་མ་བོད་ཀྱི་འབོད་སྒྲ་དེ་ 86 87་དེ་འདྲ་ཅིག་ནས་ད་བསྒྲགས་ཐུབ་པ་རེད་བ། བསྒྲགས་བྱས་བྱས་ནས་འཛམ་གླིང་སྤྱི་ལ་གོ་རྒྱུ་ཡོད་པ་དེ་འདྲ་ཅིག་བྱུང་བ་རེད། ད་བྱས་ཙང་དེའི་ཐོག་ནས་བོད་ཀྱི་བླ་སྲོག་དེ་ལྷ་གསོ་དེ་སུས་གནང་འདུག་ང་ཚོ་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་མཐོང་ཐུབ་ཡས་ཅིག་འདུག་བསམ་བསམ་ཅིག་བསམ་ནང་འཁོར་ཡོང་གི་འདུག་ད་འདི་དང་འདི་ལྟ་བུའི་དཔེ་མཚོན་ཡོད་རེད། པཎ་ཆེན་རིན་པོ་ཆེས་བཀའ་ག་རེ་ག་རེ་གནང་བ་དེ་རྗེས་དྲན་དེ་ང་ཚོས་གསན་བྱས་བྱས་ནས་ཐུགས་སྣང་གནང་པ་ཡིན་ན་མཁྱེན་ཐུབ་ཡ་ཅིག་ཡོད་རེད་བསམ་འདུག་ད་བཙན་བྱོལ་ནང་ལོགས་ད་ང་ཚོ་ཞུ་དགོས་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་དངོས་སུ་སོ་སོའི་བཙན་བྱོལ་ནང་གི་འཚོ་བ་དེ་བརྒྱུད་བྱས་བྱས་ནས་ང་ཚོ་སླེབས་ཡོད་རེད། བོད་གཞུང་མང་གཉིས་ཀའི་གི་ལྟོ་གོས་གནས་མལ། བོད་སྤྱི་གི་རྩ་དོན། ཨ་ནི་བོད་ཀྱི་ཤེས་ཡོན་གྱི་སྡེ་ཚན། འགྲོ་སོང་དང་བཅས་པ་ཆ་ཚང་གི་འགྲོ་སྟངས་སྡོད་སྟངས། ཆ་ཚང་གི་ད་ཐོག་མ་སྐྱབས་བཅོལ་ནས་འབྱོར་བ་ནས་བཟུང་སྟེ་དེ་རྗེས་དྲན་དེ་ཀུན་ཆ་ཚང་གིས་བཟོས་གནང་ཡོད་རེད། ཨ་ནི་ད་ག་རང་གི་ཐོག་ནས་ང་ཚོ་ཤེས་ཐུབ་ཡ་ཅིག་དེ་ལས་ལྷག་པའི་འགྲེལ་བཤད་གཞན་དག་དགོས་ཀྱི་ཨ་ཡོད་བསམ་གྱི་འདུག་མདོར་བསྡུས་ན་ད་ལྟའི་ང་རང་ཚོ་ལ་གང་ཡོད་པ་དེ་ཐོག་མ་སྐབས་དེ་དུས་ས་བོན་བཏབ། ཨ་ནི་མྱུ་གུ་གཅིག་རིམ་པས་རིམ་པས་བྱས་བྱས་ད་ད་ལྟའི་དེ་སླེབས་པ་རེད་བ། སྐབས་དེ་དུས་ད་དེ་རྗེས་ཆ་ཚང་ལོ་རྒྱལ་བ་དོན་གྱི་བདག་པོས་བཟོས་གནང་བྱས་བྱས་ནས་ཆ་ཚང་གི་རྨང་གཞི་ཆ་ཚང་སྒྲོམ་གཞི་ཆ་ཚང་ཞིག་དེ་ནས་བཏིང་གནང་བ་རེད། ད་དེ་ཙམ་དུ་མ་ཟད། གཞན་ཡང་དོན་ཚན་གཞན་དག་གི་ཕྱོགས་ནས་ང་ཚོས་དགོངས་པ་བཞེས་པ་ཡིན་ན་རེད། དཔེར་ན། བོད་ཀྱི་སྲོག་རྩ་འདི་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་དེ་བཅས་ཆགས་ཡོད་དེ་ཡོད་རེད། བོད་ཀྱི་སྲོག་རྩ་འོ་དེ་རེད། སྲོག་རྩ་དེ་བཅས་གྲས་དེ་མུ་མཐུད་ནས་ཚུགས་པ་ལ། མུ་མཐུད་ནས་གནས་པ་ལ། རྨང་གཞི་བ་བྱས་བྱས་ནས་གནས་པ་ལ། དེ་ལས་སླ་པོ་ཡོད་མ་རེད། ཕྱི་དང་ནང་གི་རྐྱེན་དང་ཁོར་ཡུག་མང་པོ་ཅིག་ཚང་དགོས་པ་རེད། ཕྱི་གི་རྐྱེན་ཁོར་ཡུག་མེད་ཐབས་མེད་པ་རེད། དེ་དང་ད་ག་ནང་བཞིན་གྱི་ནང་གི་རྐྱེན་དེ། དེ་རྗེས་ཚང་མ་ལོ་སྐུ་མདུན་གྱི་རྣམ་དཔྱོད་ཀྱི་ཐོག་ནས། ང་རང་ཚོ་བོད་མི་གི་སྲོག་རྩ་དེ་རྗེས་གྲས་དེ་ཚུགས་ཐུབ་ཡ་གི་ཕྱི་ནང་གི་རྐྱེན་དེ་རྒྱ་ཆེ་ས་ནས་ཕྱི་ནང་གི་རྐྱེན་ཚང་མ་འདུག་སེ་ཚོ་འཛོམས་པ་ཅིག་བཟོས་གནང་ཐུབ་ཡོད་རེད། དཔེ་ཆ་མཚོན་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་དང་བཅས་པ། དེའི་ནང་ནས་བོད་ཀྱི་ཆོས་དང་རིག་གཞུང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་59ནས་དབང་བསྒྱུར་བྱས་ནས་རིམ་པས་རིམ་པས་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་གྲས་དེ། ཆེས་མུན་ནག་ཆེས་ཀླ་ཀློ་ཆེས་གདུག་རྩུབ། དེ་འདྲའི་གི་རིག་གཞུང་ཅིག་ལ་ད་དྲིལ་བསྒྲགས་བྱས་བྱས་ནས་ད་ཀླད་པའི་ནང་ལོགས་ལ་དེ་འདྲའི་ཅིག་བླུག་ཡག་གི་ཐབས་ཤེས་ཤུགས་ཆེན་པོ་བྱས་པ་རེད་བ། ཐབས་ཤེས་གང་ཡོང་གང་ཡོད་བྱས་པ་རེད། དེ་འདྲའི་གི་པའི་ཆེས་མུན་ནག་ལ་བརྩིས་བསྡད་དང་ཆེས་མུན་ནག་ཡིན་པའི་དྲིལ་བསྒྲགས་བྱས་བསྡད་ཀྱི་བོད་ཀྱི་ཆོས་དང་རིག་གཞུང་དེ་ད་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཕྱི་ཡི་ཁོར་ཡུག་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡར་བཏོན་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་ཆོ་ག་ཕྱག་ལེན་ཙམ་དང་ད་ནང་བཞིན་གྱི་ཅིག་རྨོངས་དད་དང་ཅིག་གཏུམ་སྤྱོད་བྱས་བསྡད་སོང་པའི་དེ་འདྲའི་ཙམ་མ་ཡིན་པ། བོད་ཀྱི་ཆོས་དང་རིག་གཞུང་གི་ནང་ལོགས་ལ་རིན་ཐང་ག་རེ་ཡོད་པ། དེའི་ནང་ལོགས་ཀྱི་པའི་དོན་དག་གནད་ཆེན་པོ། མཁས་པ་རྣམ་དཔྱོད་ཅན་ལ་ཡང་ཕར་བློ་སྐྱེད་དང་ལམ་སྟོན་ཐུབ་ཡ། དེང་སང་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་གི་ཤེས་བྱ་དེ་ཚང་མས་པའི་ཞེ་པོ་ཅིག་ཚད་མཐོན་པོ་བརྩིས་བསྡད་ཀྱི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འཛམ་བུ་གླིང་ཁ་ལོ་བསྒྱུར་བསྡད་ཀྱི་ཚན་རིག་པ་མཁས་དབང་ཁོ་རང་ཚོ་ལ་ཡང་ཕར་ཅིག་ལམ་ཁ་སྟོན་ཐུབ་ཡ་གི་དེ་འདྲའི་གི་བླ་ན་མེད་པའི་རིག་གཞུང་ཅིག་ཡོད་པ་དེ། འཛམ་བུ་གླིང་སྡིངས་ཆའི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་དེ་འོད་ཟེར་སྟོང་ཕྲག་དང་ལྡན་པ་དེ་འདྲ་ཅིག་ཡིན་པ་ཅིག་བསྒྱུར་གནང་ཐུབ་ཡོད་རེད། ཕྱིའི་ཁོར་ཡུག་གི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་དེ་རྩ་ཆེན་པོ་རེད་ཤག་ཉམས་བཅུག་ཡ་མི་འདུག་ཚང་མས་ཉམས་གསོ་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་ཅིག་བཟོས་གནང་ཡོད་རེད་བ། ད་ཕྱིའི་ཁོར་ཡུག་གལ་ཆེ་ཤོས་དེ་རེད། ད་ནང་གི་ཁོར་ཡུག་དེ་ང་རང་ཚོ་བོད་པ་ཚོ་ལ་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་དང་བཅས་པ་དེ་ག་ཚོད་ཅིག་གལ་ཆེན་པོ་ཡིན་པ་དང་། ང་རང་ཚོ་ལ་རང་ངོ་རང་གིས་འཕྲོད་པར་བྱེད་བྱས་ནས། ང་རང་ཚོ་ལ་ཡོད་པའི་ནོར་བུའི་ནོར་ཉམས་དེ་ངོ་ཐག་ཆོད་པར་གནང་བྱས་བྱས་ནས། ནང་བསམ་བློའི་གི་ཐོག་ནས་ང་རང་ཚོ་བོད་མི་རིགས་ད་རིག་གཞུང་ཆོས་ཁོར་ཡུག་དང་བཅས་པ་མུ་མཐུད་ནས་ཚུགས་ཡག་གི་ནང་གི་རྐྱེན་དེ་ད་རྒྱལ་བ་དོན་གྱི་བདག་པོས་ད་ཐབས་མཁས་ཐུགས་རྗེ་གི་འོག་ནས་དེ་འདྲ་ཞིག་བསྐྲུན་གནང་ཡོད་རེད། ད་གང་ལྟར་ཕྱི་ནང་གི་རྐྱེན་མང་པོ་ཅིག་གི་འོག་ནས་ཚུགས་དགོས་པ་མ་གཏོགས་དེ་ལས་སླ་པོ་ཅིག་དང་མི་གཅིག་གཉིས་ཅིག་གིས་འཕག་འཚག་རྒྱག་བྱས་བྱས་ནས་ཡོང་ཐུབ་ཡ་ཅིག་རྩ་བ་ནས་མ་རེད། དེ་སྤྱི་ཡོངས་ཀྱི་སྒྲོམ་གཞི་རྒྱ་ཆེན་པོ་ཅིག་བཏིང་མ་ཐུབ་ན་ཡོང་ཡ་མེད་པ་རེད། ད་འདི་ཡང་ཁོང་གིས་ཐུགས་སྲས་ཅིག་གནང་ཡོད་རེད། ད་བཀའ་དྲིན་ནང་ལོགས་ལ་ང་རང་གི་ངོས་ནས་དེ་གལ་ཆེན་པོ་དེ་ཚོ་དེ་བརྩི་དགོས་ཀྱི་འདུག་བསམ་བསམ་བྱས་ཏེ་ངས་ཞུས་བསྡད་ཀྱི་ཡོད། སྔར་ཡིན་པ་ཡིན་ན། ཤར་ཕྱོགས་པ་གིས་ནུབ་ཕྱོགས་ལ་ཕར་སློབ་སྦྱོང་བྱས་ཅིག་མ་གཏོགས་ནུབ་ཕྱོགས་པས་ཤར་ཕྱོགས་ལ་ཚུར་སློབ་སྦྱོང་བྱས་ཅིག་སྤྱི་ཡོངས་ཀྱི་ཆ་ནས་མཐོང་གི་ཡོད་མ་རེད། ད་རྒྱལ་བ་དོན་གྱི་བདག་པོས་ཤར་ཕྱོགས་ཀྱི་རིག་གཞུང་དེའི་ནང་ནས་ནང་པ་སངས་རྒྱས་པའི་རིག་གཞུང་ཨ་ནི་བོད་ཀྱི་རིག་གཞུང་གི་ནང་ལོགས་ལ་འདི་འདྲ་འདི་འདྲ་འདུག་ད། དཔེར་ཆ་མཚོན་པ་ཡིན་ན་སེམས་ཁམས་རིག་པའི་གི་རྣམ་གཞག་ཆ་ཚང་བ། ད་ནང་བཞིན་གྱི་རྟེན་འབྱུང་གི་ལྟ་གྲུབ་ཀྱི་རྣམ་གཞག་ཆ་ཚང་བ། ད་ནང་བཞིན་གྱི་ཅིག་གཏན་ཚིགས་རིག་པའི་གི་རྣམ་གཞག་ དམིགས་བསལ་ཐུན་མོང་མ་ཡིན་པ་ཅིག་དེ་འདྲའི་གི་པའི་རྣམ་གཞག་གཏིང་ཟབ་པོ་ཡོད་པ་དེ་ཚུར་བཏོན་བྱས་བྱས་ནས། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བཞག་གནང་ཡོང་དུས་སྒང་ལ་ད་སྐུ་མདུན་ཁོ་རང་གི་རྣམ་དཔྱོད་རེད། བཏོན་ཡོང་དུས་སྒང་ལ། ཨོ། ད་ཤར་ཕྱོགས་པས་ནུབ་ཕྱོགས་ལ་ཕར་སློབ་སྦྱོང་བྱས་ཙམ་མ་ཟད་རོ། ད་ཚན་རིག་གི་ཤེས་བྱ་དེ་ནུབ་ཕྱོགས་ནས་དར་བ་རོ། ཤར་ཕྱོགས་པ་ལ་སློབ་སྦྱོང་བྱས་གལ་མེད་པའི་བཟོ་འདྲ་ཅིག་བརྩི་གི་ཡོད་རེད། ད་ནུབ་ཕྱོགས་ཀྱི་མཁས་པ་དེ་ཚོ་གྲས་དེ་མ་སླེབས་ས་ཅིག་ཤར་ཕྱོགས་པ་སླེབས་ཚར་ཤག་ནུབ་ཕྱོགས་པས་ཚུར་ཤར་ཕྱོགས་པ་ལ་སློབ་སྦྱོང་བྱས་འདུག་ད་ཟེར་གྱི་འདུག་ཟེར་གྱི་ནས་གསུངས་གནང་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་ང་ཚོའི་བསམ་བློའི་ནང་ལོགས་ལ་དེ་ཕྱིན་པ་གནང་དགོས་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་ད་ནང་བཞིན་ང་ཚོས་བསམ་བློ་ག་རེ་བཏང་པ་ཡིན་ན་རེད། མིག་མདུན་གྱི་གནས་ཚུལ་ཆུང་ཆུང་དེ་མ་ཡིན་པ་ཅིག་རྒྱ་ཆེ་ས་ཅིག་ནས་བསམ་བློ་གཏོང་ཐུབ་དགོས་དེ་གལ་ཆེན་པོ་རེད། རྒྱ་ཆེ་ས་ཅིག་ནས་བལྟས་མ་ཐུབ་པ་ཡིན་ན་མིག་མདུན་གྱི་ཅིག་ཛ་དྲག་བཟོ་འདྲ་དེ་ལ་མགོ་འཁོར་བྱས་བྱས་ནས་དེ་ཉེན་ཁ་བཟོ་གི་འདུག་དཔེ་ཆ་མཚོན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ལ་ད་ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན། ད་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་བ། རེད་དེ་སངས་རྒྱས་བཅོམ་ལྡན་འདས་འདུག་སེ་ཕེབས་བྱས་བྱས་ནས་ང་ཚོའི་ལག་པའི་ནང་ལོགས་ལ་ཁྱེད་རང་གི་ད་རེས་ཀྱི་འགྲོ་སོང་བཏང་ཡ་འདི་ཡིན་ད། ཁྱེད་རང་སྡོད་ས་གི་ཁང་པ་འདི་ཡིན་ད། གྱོན་ཡ་གི་ཨ་ནི་གོས་ལོག་འདི་ཡིན་ད་ཟེར་བྱས་ནས་གནང་མེད་པ། ད་འདི་གནང་གི་མི་འདུག་ཟེར་བྱས་ནས་ང་ཚོ་ལ་བཀའ་དྲིན་ཆེན་པོ་མིན་པ་འདི་ཆགས་ཀྱི་ཡོད་མ་རེད་བ། ང་ཚོ་ནང་པ་གཅིག་གི་ངོས་ནས་བཤད་ན། སྟོན་པ་བཅོམ་ལྡན་འདས་ལས་བཀའ་དྲིན་ཆེ་བ་ཅིག་མེད་པ་རེད། ག་རེ་ཟེར་ལབ་ཡོང་དུས་སྒང་ལ། སྟོན་པ་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་གཞུང་ལུགས་དེ་བརྩམས་ནས་གཞུང་ལུགས་དེ་ལ་བརྟེན་ནས་ནང་པ་སངས་རྒྱས་པ་ཡོངས་རྫོགས་ཁོང་གི་རྗེས་འབྲང་ཡོངས་རྫོགས་མགོ་བཀྱག་བཀྱག་བྱས་ནས་འགྲོ་ཡ་ཡོད་པ་ཅིག་དང་། ཁོང་གི་རྗེས་འཇུག་ཡོངས་རྫོགས་ཀྱི་འགྲོ་སྟངས་དེ། སངས་རྒྱས་ཁོ་རང་གིས་ཐུན་མོང་མ་ཡིན་པའི་གཞུང་ལུགས་ཅིག་མཛད་པ་དེའི་གི་བཀའ་དྲིན་ལ་བརྟེན་ནས་ནང་པ་ཡོངས་རྫོགས། འགྲོ་སྟངས་སྡོད་སྟངས་ཁུངས་འཁྱོལ་བ་ཅིག་ཁོང་གིས་བཟོས་གནང་ཡོད་རེད་བ། བྱས་ཙང་། སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་ཁོ་རྒྱ་ཆེ་ས་ཅིག་ནས། ནང་པ་ཡིན། ད་ལྟའི་གནས་སྐབས་ལ་ནང་པ་ཡིན་ལབ་ཡོང་དུས་སྒང་ལ་རེད་བ། ནང་པ་ཡིན་མཁན་གྱི་མི་གཅིག་གིས་འགྲོ་སྟངས་སྡོད་སྟངས་ང་ཚོ་ཆོས་ལ་བརྟེན་ནས་ད་དཔེར་ན་གྲྭ་པ་བླ་མ་བཟོ་འདྲ་ཅིག་ཡིན་པ་ཡིན་ན་ཆོས་ལ་བརྟེན་ནས་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད། ཤུགས་གཅིག་ནས་བཤད་པ་ཡིན་ན་དེ། སྟོན་པའི་གི་གཞུང་ལུགས་ཐུན་མོང་མ་ཡིན་པ་ཅིག་མཛད་པ་དེའི་གཞུང་ལུགས་དེ་ཡི་བཀའ་དྲིན་རེད། བྱས་ཙང་དེ་རྒྱ་ཆེ་ས་ཅིག་ནས་ང་ཚོས་བསམ་གཏོང་ཐུབ་དགོས་དེ་གལ་ཆེན་པོ་འདུག་བསམ་བསམ་ཅིག་ཨོ་དེ་འདྲ་ཅིག་དྲན་ཡོང་གི་འདུག་ད་ད་ནང་བཞིན་གྱི། བཀའ་དྲིན་རྗེས་དྲན་ང་ཚོས་བྱེད་དགོས་རེད་ཟེར་གྱི་ནས་འདུག་ཟེར་ཞུས་ཡོང་དུས་སྒང་ལ། ད་བཀའ་དྲིན་ཆེན་པོ་ག་ཚོད་ཅིག་བསྐྱངས་ཡོད་མེད་དེ་གོང་དུ་ཞུས་པའི་གནས་ཚུལ་དེ་ཚོའི་གི་ཐོག་ནས་གང་ལ་གང་འཚམ་ཅིག་ང་ཚོ་ཚོད་ཐིག་ཐུབ་ཡས་ཅིག་འདུག་བསམ་གྱི་འདུག་ད་བཀའ་དྲིན་དེ་འདྲའི་གི་བཀའ་དྲིན་ཆེན་པོ་ཅིག་བསྐྱངས་ཡོད་པ་ཡིན་ན་བོད་ཀྱི་སྲོག་ད་མདོར་བསྡུས་ན་བོད་ཀྱི་སྲོག་དེ་རྒྱལ་བ་དོན་གྱི་བདག་པོས་བསྐྱབས་པ་རེད། དེ་བསྐྱབས་པ་དེ་ང་ཚོས་ཤེས་པའི་ཐོག་ནས་ད་ཁོང་གི་བཀའ་དྲིན་རྗེས་དྲན་ག་འདྲས་སེ་ཞུ་དགོས་ཀྱི་རེད། བཀའ་དྲིན་རྗེས་དྲན་ཞུ་ཡས་དེ་འདི་འདྲས་ཅིག་གསུངས་ཡོད་རེད། སྐྱེས་རབས་ཀྱི་ནང་ལོགས་ལ་ད་དུས་རྒྱུན་དུ། སྐུ་མདུན་གྱི་གསུང་ཆོས་ནང་ལོགས་ལ་ཡང་ཕལ་ཆེར་དྲངས་གནང་ཡོད་རེད། ཕན་པའི་ལན་དུ་མཆོད་པ་བྱ་བ་ནི། མགུ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་གྱི། ད་བཀའ་དྲིན་རྗེས་དྲན་ག་འདྲས་སེ་བྱེད་དགོས་རེད་ལབ་དུས་སྒང་ལ་ད་ལྟ་སྐྱེས་རབས་ནས་གསུངས་པ་ནང་བཞིན་ཁོང་གིས་ཇི་ལྟར་གསུངས་པའི་དོན་དེ་ང་རང་ཚོ་གིས་སྒྲུབ་དགོས། འདི་སྒྲུབ་ཡ་དེ་ད་བཀའ་དྲིན་རྗེས་དྲན་གྱི་བྱ་བ་གཙོ་བོ་དེ་ཡོད་མེད་མེད་དེ་རེད། གསུང་གི་དོན་དག་དེ་ང་ཚོ་མ་སྒྲུབ་པ་བྱས། གལ་ཆེན་པོ་ནན་ཏན་ཆེན་པོའི་ཐོག་ནས་ང་ཚོ་ལ་གདམས་པ་གནང་བ་དེ་རྗེས་དྲན་དེ་ང་ཚོས་ཀྱི་ལག་ལེན་ལ་ཚུལ་བཞིན་དུ་མ་བསྟར་བའམ་ཡང་ན་བསྟར་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་མ་བྱས་པ་ཡིན་ན་ད་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་མ་རེད། དོན་གྱི་ཐོག་ནས་བཀའ་དྲིན་པའི་ཐག་རིང་པོ་བྱེད་ཀྱིན་བཞག་གི་ཡོད་རེད། བྱས་ཙང་འདི་འགྲིག་གི་ཡོད་མ་རེད། མགུ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་གསུངས་པ་ནང་བཞིན་གྱི་ང་ཚོ་ལག་ལེན་ལ་བསྟར་དགོས། སྐུ་མདུན་གྱི་གསུང་གི་དོན་དག་དེ་སོ་སོས་ཤེས་པར་བྱེད། མི་ལ་སྤེལ། མི་ལ་ངོ་སྤྲོད་བྱེད། དེ་འདྲའི་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་སྐུ་མདུན་གྱི་གསུང་གི་ནང་དོན་གཙོ་བོ་དེ་ང་རང་ཚོ་དང་པོ་དེ་མི་བཟང་པོ་བྱེད་ཡ། ཆོས་པ་ཡིན་ན་ཆོས་པ་ཚད་ལྡན་ཅིག་བྱེད་ཡ། ད་དེ་རྗེས་དྲན་དེ་གཙོ་བོ་རེད། དེའི་ཐོག་ནས་དཔེར་ན་དཔེ་མཚོན་བཟོ་འདྲ་ཞིག་ཞུས་པ་ཡིན་ན་སྐུ་མདུན་ནས་ད་ཉེ་བའི་ལོ་ཁ་ཤས་རོ་ཉི་ཤུ་30་ཅིག་གི་གོང་ལ་དབུ་བཙུགས་བྱས་བྱས་ནས་ད་དབུ་བཙུགས་ཟེར་ལབ་དགོས་རེད། ད་སྐབས་དེ་འདྲའི་ཅིག་ནས་བྱུང་པ་རེད། ཆོས་དང་འབྲེལ་ཡོད་ཐོག་ནས་དམིགས་བསལ་གྱི་གནས་ཚུལ་བཟོ་འདྲ་ཅིག་དཔེར་ན་དོལ་རྒྱལ་དང་འབྲེལ་ཡོད་ཐོག་ནས་བླང་དོར་གྱི་ལམ་སྟོན་བཀའ་སློབ་ཕེབས་ཡོད་རེད། ད་དེ་ཚོ་གྲས་དེ་སྐུ་མདུན་ནས་གསུངས་པ་དེའི་རྒྱུ་མཚན་གང་གསུངས་པ་དེ་རྗེས་དྲན་དེ་ང་ཚོས་ངེས་པར་བྱས་བྱས་ནས་ལག་ལེན་ལ་བསྟར་ཡ། དེ་རྒྱུ་མཚན་འདུག་མི་འདུག་ང་ཚོ་དཔྱད་པ་བྱེད་རོ། སྐུ་མདུན་ནས་རྒྱུ་མཚན་འདི་དང་འདི་དང་འདི་དང་འདི་ཡོད་གསུངས་ཡ་དེ་རྗེས་དྲན་དེ་གལ་སྲིད་ཞིབ་འཇུག་བྱེད་དགོས་བྱུང་པ་ཡིན་ན་ཡང་ཞིབ་འཇུག་བྱེད། ཞིབ་འཇུག་བྱས་ནས་སྐུ་མདུན་གྱིས་གང་གསུངས་པ་དེ་རྗེས་དྲན་དེ་ཁོ་དོན་དངོས་ཡོད་གནས་ཚུལ་ཅིག་དང་སྔར་གྱི་ལོ་རྒྱུས་ནང་ག་རེ་བྱུང་པ་དེ་རྗེས་དྲན་དེ་གཞི་ལ་བཞག་ནས་ཐུགས་ཐག་བཅད་པ་ཅིག་མ་གཏོགས་པའི། དེ་ལས་གཞན་པའི་རྒྱུ་མཚན་གཞན་གཅིག་གི་ཐོག་ནས་དེ་གསུང་གི་ཡོད་མ་རེད། བྱས་ཙང་དོལ་རྒྱལ་གྱི་ཐོག་ནས་བླང་དོར་ལམ་སྟོན་བཀའ་སློབ་ བླ་ན་མེད་པ་ཕེབས་པ་འདི་ནང་པ་སངས་རྒྱས་པའི་ཆོས་ཀྱི་ཆེད་དུ་རེད། རི་བོ་དགེ་ལུགས་པའི་བསྟན་པའི་དག་ཐེར་རེད། སངས་རྒྱས་ཀྱི་བསྟན་པ་འདི་སྤུས་དག་པོ་ཅིག་གནས་ཡ་ལ་ཨ་ནི་ལམ་སྟོན་དེ་ཕེབས་པ་རེད། བྱས་ཙང་འདི་རྗེས་དྲན་དེ་ཕེབས་པ་འདི་ག་འདྲ་རེད་འདུག་སོ་སོ་ཤེས་པར་བྱས་ནས་མི་ལ་སྤེལ་ཡ་འདི་གལ་ཆེན་པོ་རེད་བ། ཨ་ནི་ད་ག་ནང་བཞིན་གྱི་སྲིད་དང་འབྲེལ་བའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ཟེར་འདི་གཙོ་བོ་སྐུ་མདུན་ནས་དགོངས་འཆར་བཏོན་པ་རེད། ཨ་ནི་འདི་ནས་མི་མང་གི་ནང་ལོགས་ལ་གྲོས་བསྡུར་དང་བརྒྱུད་རིམ་ཆ་ཚང་ཅིག་བརྒྱུད་བྱས་བྱས་ནས་ད་གཏན་འབེབས་མ་སོང་དེ་བྱུང་ཡ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གང་ལྟར་སྐུ་མདུན་ནས་མར་དགོངས་འཆར་དེ་འདྲའི་ཅིག་གསུངས་གནང་བ་རེད། སྲིད་བྱུས་དང་འབྲེལ་ནས། ད་དེ་ང་རང་ཚོ་གི་ཕྱོགས་གཅིག་ནས་ད་བོད་མི་རིགས་ཀྱི་ཐོག་ནས་ཅིག་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཞུ་དགོས་རེད་པས། གང་ལྟར་མི་རིགས་དང་འབྲེལ་བའི་ཐོག་ནས་རྩ་དོན་དང་སྲོག་རྩ་ཅིག་དེ་ཆགས་ཡོང་དགོས་རེད། ཁོང་གིས་རྒྱལ་བ་དོན་གྱི་བདག་པོའི་ད་ཆོས་ཕྱོགས་དང་འབྲེལ་བྱས་སྤྱི་བཏང་གི་བླང་དོར་གྱི་ལམ་སྟོན་གལ་ཆེན་པོ་ཆོས་ཉམས་ལེན་བྱེད་དགོས་ཡ་གི་དེ་རྗེས་དྲན་དེ་ཨ་ཅང་ཅང་གཙོ་བོ་བྱས་དེ་གཙོ་བོ་རེད། ད་བོད་ཀྱི་ཆོས་དང་རིག་གཞུང་བདག་པོ་བྱས་དེ་རྗེས་གཙོ་བོ་བྱས། ཨ་ནི་དེ་རྗེས་དང་འབྲེལ་བྱས་བྱས་ནས་དཔེར་ན་96ནས་དུས་རྒྱལ་གྱི་དང་འབྲེལ་ཡོད་ཐོག་ནས་བླང་དོར་བཀའ་སློབ་ཕེབས་ཡོད་རེད། དེ་རྗེས་དེ་ཆོས་དང་འབྲེལ་ཡོད་དེ་གཅིག་བྱས། དེའི་ཐོག་ནས་ང་ཚོས་སོ་སོ་སྒེར་ལ་ནུས་པ་རེ་ཅིག་མེད་ན་མ་གཏོགས་ནུས་པ་བཏོན་དགོས་རེད། ད་ནུས་པ་བཏོན་ཟེར་དེ་ཡང་ཅིག་མ་རབས་ཐ་ཤལ་བྱེད་ག་རྒྱུག་མི་སྒང་ལ་སྡུག་ཅག་བྱེད་ག་རྒྱུག་ཟེར་གོ་བ་མ་རེད། དངོས་ཡོད་གནས་ཚུལ་ལ་བརྩི་བཀུར་བྱེད་ག་རྒྱུག་ཞུ། དངོས་ཡོད་གནས་ཚུལ་ངོས་འཛིན་ཐུབ་པ་བྱེད་དེ་ཟེར་གོ་རོ། ཤུགས་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་ན། ད་ཆབ་སྲིད་ཀྱི་ཐོག་ནས་བོད་མི་རིགས་སླར་གསོ་ཡས་ཀྱི་ཆེད་དུ་དབུ་མའི་ལམ་གྱི་དེ་འདྲའི་དགོངས་འཆར་ཅིག་ཕེབས་ཡོད་རེད། དེ་བླ་ན་མེད་པའི་རྣམ་དཔྱོད་ཀྱི་ལམ་སྟོན་ཆེན་པོ་དེ་ལས་ལྷག་གནང་རྒྱུ་མེད་བསྡད་པ། རྣམ་དཔྱོད་དང་ལྡན་པའི་གང་ཟག་སུ་འདྲ་ཅིག་ལ་དེ་ལས་ལྷག་གནང་རྒྱུ་མེད་བསྡད་པ་དེ་འདྲ་ཆགས་ཀྱི་ཡོད་རེད། ལོ་60གི་གནས་ཚུལ་དང་འདས་པའི་ད་ལྟའི་གི་བོད་ཀྱི་གནས་སྟངས་འདི་གཞི་ལ་བཞག་པའི་ཐོག་ནས། སྐུ་མདུན་ནས་དགོངས་འཆར་ཕེབས་པའི་ལམ་སྟོན་ཕེབས་པའི་དབུ་མའི་ལམ་གྱི་སྲིད་བྱུས་དང་ལམ་ཁ་ཅིག་ཡོད་རེད། ད་དེ་ལས་ལྷག་པའི་ཐབས་ལམ་ཅིག་ང་ཚོ་ལ་སྟོན་ཡ་མེད་པ་ཅིག་རེད། དེ་ཡིན་དུས་སྒང་ལ་ལམ་ཁ་དེ་བླ་ན་མེད་པ་དང་། དེ་ལས་ལྷག་པའི་སྟོན་རྒྱུ་མེད་བསྡད་པའི་ཆེས་རྣམ་དཔྱོད་ལྡན་པའི་ཞེ་ས་མ་ཞུས་པ་ཡིན་ན་དེ་འདྲའི་གི་པའི་བླ་ན་མེད་པའི་ལམ་ཁ་ང་རང་ཚོ་བོད་ལ་ད་ཕན་ཆེ་ཤོས་དང་ནུས་པ་ཆེ་ཤོས་ཐོན་ཐུབ་ཡ་དེ་ལས་ལྷག་བྱ་རུ་མེད་པའི་ལམ་ཁ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ང་ཚོས་ཡིན་གཅིག་མིན་གཅིག་དགོངས་པ་ཡག་པོ་ཅིག་བྱས་ནས་བཞེས་དགོས་ཀྱི་འདུག་གནས་ཚུལ་ཞིབ་ཚགས་པོའི་ཐོག་ནས་དགོངས་པ་བཞེས་ན་མ་གཞི་ཡང་མཚམས་མཚམས་ཚོར་སྣང་དང་འཆར་སྣང་དེ་འདྲས་ཀྱི་ཐོག་ནས་འགྲོ་བྱས་བྱས་ནས་དཀའ་ལས་ཅིག་འཕྲད་བསྡད་ཀྱི་འདུག་དུས་དུས་ལ། ག་རེ་ཞུ་དུས་སྒང་ལ་ད་ལྟའི་གནས་སྐབས་ལ་ང་རང་ཚོ་བོད་ཀྱི་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་གཞིས་བྱེས་གཉིས་འདུག་ཁ་གྱེས་བྱས་ཀྱིན་བསྡད་ཡོད་རེད། ད་ལྟའི་གནས་སྐབས་ལ་བོད་ལ་དངོས་ཡོད་གནས་ཚུལ་ལ་ས་སྦར་མོ་གང་ཡང་ཡོད་མ་རེད། ང་ཚོ་ལ་གང་ཡང་ཡོད་མ་རེད། གང་ཡང་མེད་པ་ཅིག་ཡིན་དུས་སྒང་ལ་ད་གནས་སྟངས་དེ་འདྲའི་འོག་ནས་ང་ཚོས་བསམ་བློ་ག་འདྲས་བཏང་དགོས་ཀྱི་རེད། དཔེར་ན། ཚོང་པ་གིས་ཚོང་རྒྱག་ཡ་དེ་སོ་སོ་གི་ཚོང་གི་མ་རྩ་ལ་བལྟས་ནས་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས་པའི། མ་རྩ་ལ་མ་བལྟས་པ་བྱས་ཀྱིན་ནས་སོ་སོ་གི་འདོད་པ་དང་སོ་སོ་གི་ཞེན་དང་དེའི་ཐོག་ནས་བཀའ་མོལ་ཞུ་ཐུབ་ཀྱི་མ་རེད་བ། མ་རྩ་ག་ཚོད་ཡོད་པ་ཡིན་ན་རེད། མ་རྩ་གཞི་ལ་བཞག་ནས་ཨ་ནི་ང་ཚོས་སྐད་ཆ་བཤད་པ་ཡིན་ན། ཁོ་ཏག་ཏག་ཚང་པ་ཅིག་དང་སོ་སོ་གི་ནུས་པ་དང་ཏག་ཏག་རན་པ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་མ་གཏོགས་པའི་ང་རང་ཚོ་ཚོར་སྣང་གི་གཞན་དབང་དང་ཨ་ནི། ད་འདོད་ཞེན་ཟེར་ལབ་དགོས་རེད། འདོད་པ་དང་དེ་གཙོ་བོ་བྱས་པ་ཡིན་ན་ཏག་ཏག་བསྡད་ཡས་ཅིག་དངོས་ཡོད་གནས་ཚུལ་དང་ཏག་ཏག་ཚང་པ་ཡོང་ཐུབ་ཡས་ཅིག་ཧ་ལས་པའི་དཀའ་ལས་ཁག་པོ་རེད། དེ་ཡིན་དུས་སྒང་ལ་ད་ལྟའི་གནས་སྐབས་ལ་སྐུ་མདུན་ནས་ད་དབུ་མའི་ལམ་གྱི་ཐབས་ལམ་དེ་འདྲས་ཅིག་ང་རང་ཚོ་ལ་ལམ་སྟོན་གནང་ཡོད་རེད། དེ་ལམ་སྟོན་གནང་ཡས་དེ་ཕྱོགས་གཅིག་ནས་བོད་ཀྱི་ནང་ལོགས་ལ་གནས་ཚུལ་ཛ་དྲག་ཆགས་ཡོད། Unified Ideograph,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  7, Unified Ideograph. རིན་པོ་ཆེ་དེ་སྐད་ཅིག་བརྒྱབ་སོང་། རིན་པོ་ཆེ་སྐད་དེ་ཡང་བཀག་ཚར་སོང་། རིན་པོ་ཆེ་གང་ཐུབ་ཐུབ་གནང་ན་རོགས་གནང་། ལགས་སོ་ལགས་སོ། ད་ལྟ་ཚང་འདི་འོ་འདི་རེད། ད་དེ་འདྲའི་གི་སྐུ་མདུན་ནས་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་གྱི་ཐབས་ལམ་དེ་འདྲའི་ཅིག་བཀའ་སྩལ་ཡས་འདི། བོད་ནང་ལོགས་ཀྱི་གནས་སྟངས་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ད་ཛ་དྲག་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོས་བོད་ནང་ལོགས་ཀྱི་མི། བོད་སྤྱི་ལ་ཕན་ཐོགས་ཡོད་བསྡད་པ། ད་བོད་ལ་མི་ནུས་པ་ཅན་ཞུས་ན་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་མེད་དུ་མི་རུང་བའི་མི་དེ་གྱད་གྲས་དེ་ཞུས་ན་འགྲིག་གི་མི་འགྲོ། ང་ཚོས་དེ་ཚོ་གྲས་དེ་གང་ཐུབ་ཅི་ཐུབ་ཀྱིས་སྐྱོབ་དགོས་ཀྱི་རེད། དེ་གྱད་ཚང་མ་དེ་མཐའ་མ་དེ་མེད་པ་ཆགས་པ་ཡིན་ན་ཨ་ནི་ང་ཚོ་བོད་ཟེར་དེ་ག་འདྲས་སེ་གནས་ཐུབ་ཀྱི་རེད། དེ་སོང་ཙང་ གཉིས་ཕན་གྱི་ལམ་ཁ་ཅིག་དང་། ད་དབུ་མའི་ལམ་ཞུ་ཡས་ད་ཐ་སྙད་ག་འདྲས་བཏགས་ན་འགྲིག་གི་རེད། དེའི་ཐོག་ནས་ཕྱིན་པ་ཡིན་ན། ང་ཚོས་གང་ཐུབ་ཅི་ཐུབ་ཀྱིས་བོད་ནང་ལོགས་ཀྱི་ཛ་དྲག་གི་གནས་ཚུལ་དང་། ད་ནང་བཞིན་གྱི་ཅིག་བོད་པ་མང་པོ་ཅིག་ཤེས་པ་དང་མ་ཤེས་པ་ཅི་རིགས་ཀྱི་སྒོ་ནས་འདུག་སེ་བརླག་འགྲོ་གི་ཡོད་རེད། དེ་རྗེས་དེ་གང་ཐུབ་ཅི་ཐུབ་ཀྱིས་སྐྱོབ་ཐུབ་ཡ། རྩ་བའི་ཛ་དྲག་གི་གནས་སྟངས་དེ་འདྲ་ཅིག་ཡོད་རེད། དེ་ཡིན་ནའི་ཅིག་གང་ཐུབ་ཅི་ཐུབ་དང་གང་ཡོང་ཅི་ཡོང་། ཐ་ན་མི་གཅིག་མ་གཏོགས་སྐྱོབ་མ་ཐུབ་པ་ཡིན་ན་ང་ཚོས་སྐྱོབ་ཐུབ་དགོས་ཡ་དེ་ཆེས་ཛ་དྲག་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་ང་རང་ཚོས་སྤྱི་ཡོངས་ཀྱི་ཐོག་ནས་ང་ཚོའི་གི་ལངས་ཕྱོགས་དེ་ནི་རྒྱ་ནག་དང་རྦད་དེ་ཁ་བྲལ་གྱི་དེ་འདྲའི་གི་ལངས་ཕྱོགས་ཅིག་ཡིན་ཟེར་བྱས་ནས་ཕྱི་གསལ་ནང་གསལ་བཟོ་འདྲ་བྱས་བྱས་ནས་ང་ཚོ་འདུག་སེ་ཕྱིན་པ་ཡིན་ན། ད་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་དེ་ཚོ་དང་འབྲེལ་བའི་ཐོག་ནས། ད་ཕྱི་ལོགས་དང་མི་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་མཁན་སུ་བྱུང་བ་ཡིན་ན་རེད། ང་རང་ཚོ་དང་འབྲེལ་ནས་དེ་རྗེས་གྲས་དེ་སྒང་ལ་ཁོ་མེ་མདའ་རྒྱག་ཆོག་ཆོག་གི་ལམ་ཁ་བཟོ་འདྲ་དེ་ཁོ་བཟོས་ཡོང་གི་འདུག་བ། བྱས་ཙང་དེ་ཡང་ང་ཚོའི་བསམ་བློའི་ནང་ལོགས་ལ་དགོངས་པ་འཁོར་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་སྐུ་མདུན་ནས་འདི་གསུང་གི་ཡོད་རེད། ཐོག་མ་འདི་ལ་བོད་པའི་སོ་སོ་གི་ནུས་པ་ལ་དཔག་པའི་དང་པོ་དེ་ལ་ཉམ་ཆུང་ས་ཅིག་དང་། ཅིག་རིམ་པ་ཅིག་དང་། འཛམ་བུ་གླིང་འདིའི་ནང་ལོགས་ལ་མི་སུས་བལྟས་པ་ཡིན་ན། ཨོ་བོད་པས་རེ་འདུན་དེ་འདྲ་ཅིག་བཏོན་ཡ་དེ་དཔེ་དངོས་ཡོད་དང་འཚམ་པ་ཅིག་དང་། ད་དེ་ད་ཁོང་ཚོ་ཡིན་དང་ཡིན་ཟེར་གི་ཚང་མས་ཀྱི་རྒྱབ་སྐྱོར་བྱེད་ཐུབ་ཡ་ཅིག་དང་། གནད་ཡོད་རྒྱ་གར་གཞུང་གིས་མཚོན་པའི་ཚང་མས་ད་དེ་ད་ཡིན་དང་ཡིན་ཟེར་བྱས་ནས་དཔེ་དཀའ་ངལ་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་ཡ་གི་དེ་འདྲའི་གི་ས་ཆ་གཅིག་སྒང་ལ་གནས་བྱས་ཅིག་ཉམ་ཆུང་གི་ཐོག་ནས་རེ་འདུན་དེ་འདྲ་ཅིག་བཏོན། ད་དེ་འདྲའི་གི་དཔེ་ཉམ་ཆུང་དང་འོས་ཤིང་འཚམ་པའི་རེ་འདུན་དེ་འདྲ་ཅིག་བཏོན་པ་དེ་ཡང་ཨ་ནི་རྩ་བ་ནས་རྩིས་མེད་དེ་འདྲ་ལ་བཏང་པ་ཡིན་ན། ཨ་ནི་གཞི་ནས་དཔེ་ཅིག་ང་ཚོ་ལ་ང་གཅིག་ཏུ་མ་སོང་ན་ག་ཚོད་ང་ཡ་ཡོད་པ་ཡིན་ན་རེད། དེ་བྱས་པ་ཡིན་ན་ཁོ་སུས་བལྟས་པ་ཡིན་ན་ད་བོད་པ་ལ་ཁག་མེད་ཟེར་ཅིག་ང་ཚོ་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་ཡོད་རེད། ད་དེ་མ་ཡིན་པ་ཅིག་དང་པོ་ནས་ང་རང་ཚོ་ཚོར་སྣང་དང་ཅིག་ང་རང་ཚོ་ལ་ཞེན་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་བཀའ་མོལ་ཕྱིན། དངོས་ཡོད་ལ་ང་རང་ཚོ་མ་རྩ་ག་རེ་ཡོད། ནུས་པ་ག་རེ་ཡོད། དེ་དང་བསྟུན་ནས་ཆང་རྒྱག་ཡ་དེ་མ་འཇོན་པ་བྱས་བྱས་ནས་དངོས་ཡོད་དང་མ་རན་པའི་འཕག་འཚག་རྒྱག་ཡ་མང་དྲགས་པ་དང་འགུལ་སྐྱོད་རྒྱག་ཡ་མང་དྲགས་པ་ཡིན་ན། ང་ཚོའི་ཕྱོགས་གཞན་དག་མང་པོ་ཅིག་ལ་དགོངས་པ་བཞེས་དགོས་ཡ་ཅིག་དང་། གནད་ཡོད་རྒྱ་གར་གྱི་གཞུང་གི་ངོས་ནས་ཡང་ག་རེ་ག་རེ་གནང་གི་ཡོད་མེད་དེ་རྗེས་གྲས་དེ་བསམ་བློའི་ནང་ལོགས་ལ་ཆ་ཚང་ཅིག་ཕྱིན་པ་གནང་ཐུབ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་འདྲའི་དང་འབྲེལ་ཅིག་བྱས་ནས་བཀའ་མོལ་ཏོག་ཙམ་ཅིག་ཞུས་ན་བསམ་བསམ་བཟོ་འདྲ་ཅིག་བྱུང་སོང་། དེ་རྩ་བའི་དོན་དག་དེ་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་མིན་འགྲོ། གང་ལྟར་སྐུ་མདུན་ནས་ལམ་སྟོན་ཕེབས་ཡ་དེ་ང་རང་ཚོ་བོད་པ་དང་དངོས་ཡོད་གནས་ཚུལ་འདི་ལ་འཚམ་པའི་ཐབས་ལམ་དེ་འདྲ་ཅིག་བཏོན་པ་རེད། ཕྱོགས་གཞན་ཅིག་ནས་ཡང་ང་ཚོས་མཁྱེན་དགོས་ཡ་དེ། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བོད་པ་ག་འདྲ་ཅིག་ཡིན་པ། ད་ནང་བཞིན་ང་རང་ཚོ་བོད་པ་ལ་ལོ་རྒྱུས་རང་གི་ཐོག་ནས་ཐོབ་ཐང་གི་ཐོག་ནས་བཤད་པ་ཡིན་ན་ང་ཚོ་ལ་རང་བཙན་རྩོད་ཡ་གི་ཐོབ་ཐང་དེ་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་ང་རང་ཚོ་རང་བཙན་གྱི་གནས་བབ་དེ་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་གནས་བབ་ཡོད་པ་དེ་ད་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་སྐུ་མདུན་ནས་འདུག་སེ་མར་གསུང་ཕེབས་ཡ་དང་ལམ་སྟོན་ཕེབས་ཡ་དེ་ལས་ལྷག་པའི་ནུས་པ་ཐོན་པ་ཅིག་ང་རང་གི་ངོས་ནས་བྱུང་སོང་བསམ་བསམ་ཅིག་གི་མཐོང་གི་མེད། རེད་བ། བོད་གཞིས་བྱེས་གཉིས་ཀྱི་ནང་ལོགས་ལ་སེམས་ཁུར་དང་སེམས་ཚོར་བླ་ན་མེད་པ། རང་བཙན་གྱི་ཐོག་ནས་འབོད་སྒྲ་དེ་འདྲའི་ཤུགས་ཆེན་པོ་སྒྲོག་གནང་མཁན། དངོས་གནས་ཀྱི་རང་བཙན་འཐབ་རྩོད་པ་དེ་འདྲའི་ལྷག་བསམ་རྣམ་དག་གིས་དེ་ཡོང་གི་ཡོད་རེད། རེད་དེ་སྐུ་མདུན་ནས་རྒྱ་ནག་གཞུང་ལ་ཡང་ཁ་བྲལ་ཡ་མེད་པ། ཞལ་གྲག་ཡ་མེད་པ་བཟོ་ཐུབ་ཡ་གི་སྐུ་མདུན་ནས་འགྲེལ་བཤད་སྐྱོན་ཡ་དེ་དེ་འདྲའི་གི་རླབས་ཆེན་ཅིག་ཡོད་རེད། དཔེ་ཆ་བཞག་ན་སྐུ་མདུན་ནས་འདི་གསུངས་པ་རེད་བ། རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ལ་ལྟ་ཡོང་དུས་སྒང་ལ་ཐང་རྒྱལ་རབས་ནས་བཟུང་སྟེ་མན་ཇུ་རྒྱལ་རབས་ཀྱི་བར་དུ་རྒྱ་ནག་ཁོ་རང་གི་རྒྱལ་རབས་ལོ་རྒྱུས། ད་གཞུང་འབྲེལ་གྱི་རྒྱལ་རབས་ལོ་རྒྱུས་ཞུས་པ་ཡིན་ན་རེད། རྒྱ་ནག་རང་གི་རྒྱལ་རབས་ལོ་རྒྱུས་དེའི་ནང་ལོགས་ལ་བོད་རྒྱ་ནག་གི་ཆ་ཤས་ཡིན་པ་ཚིག་གཅིག་ཡང་ཐོན་གྱི་མི་འདུག་ད་དུས་རྒྱུན་ནས་སྐུ་མདུན་གྱི་དགོངས་པ་བཞེས་ཕྱོགས་དེ་དམིགས་བསལ་ཅིག་ཡོད་རེད། རེད་བ། བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་རྒྱུ་མཚན་ལ་རྒྱ་མི་མང་པོ་ཅིག་བགྲང་གི་ཡོད་རེད། དེ་བགྲངས་པ་དེ་རྗེས་དྲན་ཏེ་ད་རྒྱ་ནག་གི་སྐབས་དུས་དེ་དང་དེའི་རྒྱ་ནག་གི་ཀོ་རི་ཡ་ལ་ག་རེ་བྱས་འདུག་ཝེ་ཏི་ནམ་ལ་ག་རེ་བྱས་འདུག་དེ་ཚོ་བྲིས་ཏེ་ཞིབ་འཇུག་བྱས་ཤོག་ཟེར་ཅིག་སྔས་མ་དུ་བ་བཀའ་སློབ་ཕེབས་པ་དེ་འདྲ་བྱུང་ཡོད་རེད། ང་རང་ཚོ་འཐབ་རྩོད་པ་དེ་འདྲ་ཁ་ཤས་ལ། རང་བཙན་འཐབ་རྩོད་པ་དེ་འདྲ་ཁ་ཤས་ལ། བྱས་ཙང་དེ་ཡིན་དུས་སྒང་ལ། ད་ལོ་རྒྱུས་ཀྱི་ཐོག་ནས་གནས་སྟངས་དེ་འདྲ་ཞིག་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ང་ཚོ་ལ་ཐོབ་ཐང་དེ་འདྲ་ཞིག་ཡོད་རེད་དེ། ཡིན་ན་ཡང་དགོས་པ་ཆེན་པོ་ཅིག་དང་དམིགས་ཡུལ་རྒྱ་ཆེ་ས་ཅིག་དང་གཉིས་ཕན་ཅིག་གཞི་ལ་བཞག་པའི་ཐོག་ནས་ང་ཚོས་རྩོད་ཡ་དེ་གཉིས་ཕན་གྱི་ཐབས་ལམ་དེ་འདྲ་ཞིག་གཉིས་ཕན་གྱི་དོན་དག་དེ་འདྲ་ཞིག་འཐབ་རྩོད་བྱེད་ཀྱི་ཡོད་ཟེར་ལབ་དུས་སྒང་ལ་ང་ཚོ་ཕར་དངོས་སུ་བཏང་ཡོད་རེད། ང་ཚོ་ལ་ཐོབ་ཐང་ད་དེ་འདྲ་ཡོད་རེད་ད་ཟེར། ཡིན་ན་ཡང་དེ་དགོས་པ་ཅིག་དང་དམིགས་ཡུལ་གཞན་ཅིག་གི་ཆེད་དུ། གཉིས་ཕན་ཅིག་གི་ཆེད་དུ་ང་ཚོས་གནས་སྐབས་དེ་བཞག་ནས་ང་ཚོས་གཉིས་ཕན་གྱི་ཐབས་ལམ་དེ་འདྲའི་ཅིག་ལ་བརྟེན་ནས་ད་བོད་མི་རིགས་ལ་དགོས་ངེས་ཤེས་པ་དང་འོས་ཤིང་འཚམས་པ་དང་རང་བཞིན་ལྷན་སྐྱེས་ཀྱི་ངེས་པར་དུ་ཡོད་དགོས་པའི་ཐོབ་ཐང་ དང་གནས་སྟངས་དེ་ཚོ་གྲས་དེ་ངེས་པར་དུ་ཕུལ་དགོས་ཀྱི་ཡོད་ཟེར་བྱས་ནས་བཀའ་མོལ་གནང་ཡ་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སྐུ་མདུན་ནས་དུས་རྒྱུན་དུ་ག་རེ་ཐོག་ནས་ལམ་སྟོན་གནང་པ་ཡིན་ན་རེད། དམིགས་བསལ་གྱི་བླ་ན་མེད་པའི་དགོངས་པ་བཞེས་སྟངས་ཅིག་ཡོད་རེད། དེ་ང་ཚོས་མཁྱེན་དགོས་ཀྱི་འདུག་བསམ་གྱི་འདུག་ད་ད་རང་གི་ཐོག་ནས་དཔེར་ན་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་བོད་ཀྱི་རྩ་དོན་གྱི་འཐབ་རྩོད་པ་ད་ཧ་ལམ་བོད་མི་ཚང་མ་ཞུས་པ་ཡིན་ན་འགྲིག་གི་རེད། ཚང་མས་འཐབ་རྩོད་ཅིག་བྱེད་བསྡད་ཀྱི་ཡོད། རང་རང་གི་ནུས་པ་ལ་དཔག་པའི་ད་འཐབ་རྩོད་བྱེད་ཡས་ཀྱི་ནང་ལོགས་ལ་ཅིག་མཚམས་མཚམས་ང་ཚོས་འདི་འདྲ་ཡོང་བསྡད་ཀྱི་འདུག་ཅིག་རང་བཙན་འཐབ་རྩོད་པ་ཟེར་སོང་ན་ཅིག་དབུ་མའི་ལམ་གྱི་འཐབ་རྩོད་པ་ཟེར་སོང་དེ་ངས་བྱས་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ང་ཚོ་ཚང་མ་བོད་པའི་རྩ་དོན་འཐབ་རྩོད་པ་ཅིག་ཆགས་དགོས་རེད། དེ་ལོགས་སུ་གཞན་གང་ཡང་ཆགས་དགོས་པ་མ་རེད། རང་བཙན་འཐབ་རྩོད་པ་ཅིག་ལ་ཞུས་པ་ཡིན་ན་སྐུ་མདུན་གྱི་གོང་དུ་ཞུ་ཡས་ཀྱི་དཔེར་ན་རྒྱ་ནག་གི་ལོ་རྒྱུས་ཐོག་ནས་ག་རེ་ཡོད་པ་དེ་འདྲའི་གི་བཀའ་ཕེབས་ཡས་དེ་བོད་པའི་སྤྱི་ཚོགས་ནང་ཐེངས་དང་པོ་བཀའ་ཕེབས་མཁན་དེ་སྐུ་མདུན་ཡིན་གྱི་རེད། ལམ་སྟོན་དེ་འདྲ་ཅིག་གནང་ཐུབ་ཡས་དང་དེ་འདྲའི་གི་འགྲེལ་བཤད་སྐྱོན་ཡས་དེ་དམིགས་བསལ་ཅིག་ཡོད་རེད་བ། བྱས་ཙང་དེ་ད་རང་གི་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་རང་བཙན་འཐབ་རྩོད་ལ་ཅིག་བློ་སྒོ་ཕྱེ་བ་ནང་བཞིན་གྱི་ཕན་ཐོགས་ཆེན་པོ་ཅིག་བྱུང་ཡོད་རེད་བསམ་གྱི་ཡོད་རེད། ང་རང་གི་བསམ་ཚུལ། ད་ག་ནང་བཞིན་གྱི་སྐྱབས་བཅོལ་ནང་ལོགས་ལ་ང་ཚོ་ཅིག་བོད་པའི་རྩ་དོན་རྩོད་ཡས་ཀྱི་ཁོར་ཡུག་དེ་ཁོ་རང་ག་འདྲས་བྱུང་བ་རེད། ག་རེ་རྩོད་ན་ཡང་རེད། བོད་སྤྱི་ལ་ཕན་པའི་རྩ་དོན་ལྷག་བསམ་རྣམ་དག་གིས་རྩོད་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་གི་རྩོད་ཡས་ཀྱི་སྡིངས་ཆ་གོ་སྐབས་དེ་ག་འདྲས་སུ་བྱུང་བ་རེད། བོད་པའི་གི་སྐྱབས་བཅོལ་གྱི་སྡིངས་ཆ་དེ། དེ་ཡང་ད་ག་རང་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་དེ་ང་ཚོས་དུས་རྟག་ཏུ་སུ་འདྲ་ཅིག་ཡིན་ན་ཡང་བརྗེད་ཐབས་མེད་པ་ཞིག་དང་ངེས་པར་དུ་རྗེས་དྲན་ཞུ་དགོས་ཡས་ཅིག་ད་ག་རང་གི་ཐོག་ནས་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་གཅིག་རེད། ད་ཕྱོགས་གཞན་དག་ཅིག་ནས་ང་ཚོས་འཐབ་རྩོད་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རེད། ཞལ་ནས་ག་རེ་གསུང་མིན་ལ་མ་ལྟོས་པའི་ལག་ལེན་ངོ་མའི་ཐོག་ནས་ག་རེ་རྩོད་ཀྱི་འདུག་དེ་ཡང་གལ་ཆེན་པོ་ཆགས་ཀྱི་འདུག་དེ་མ་གཏོགས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མཚམས་མཚམས་ལ་འདྲ་མི་འདྲ་དེ་འདྲ་འཛུལ་བྱེད་བྱས་ནས་ད་ང་ཚོའི་སྤྱི་ཚོགས་མེད་པ་བཟོ་འདོད་པ་དང་ང་ཚོའི་སྤྱི་ཚོགས་འདི་ག་ཚོད་ཀྱི་སྐྱུ་རི་རི་དང་ཅིག་ཆིག་སྒྲིལ་དང་མཉམ་རུབ་ག་ཚོད་ཆགས་པ་ཡིན་ན་རེད། འདི་ཆགས་ཡག་ལ་ཅིག་མ་དགའ་བ་དང་མི་འདོད་པ་དང་མ་སྐྱིད་པ་བྱེད་མཁན་སུ་ཡོད་རེད་ང་ཚོ་ལ་རེད་བ། དེ་ཡིན་དུས་སྒང་ལ་ང་ཚོའི་སྤྱི་ཚོགས་ཡག་པོ་ཆགས་ཡག་ལ་མི་འདོད་པ་དང་ཅིག་མ་དགའ་བ་ཡོང་བསྡད་མཁན་དེ་ཚོའི་གྲས་དེ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འཛུལ་བྱས་བྱས་ནས་ཐབས་ཤེས་གང་ཡོད་ཀྱི་ཐོག་ནས་ནུས་པ་སྤྱི་པའི་ནུས་པ་དེ་མར་ཅིག་ཞན་དུ་བཏང་ཡག་བཅག་ཡག་ཅིག་ཕྱོགས་ཡོངས་རྫོགས་ནས་ཅིག་ཁ་འཐོར་རེ་འཐོར་མང་པོ་ཅིག་ལ་གཏོང་ཡག་གི་ཕྱོགས་ག་ས་ག་ནས་དེ་ཡོང་སྲིད་པ་རེད་བ། དེ་ཡིན་དུས་སྒང་ལ་དོན་དམ་པའི་བོད་སྤྱི་ཡི་རྩ་དོན་རྩོད་མཁན་ཚང་མ་ལོག་ལ་ང་རང་ཚོ་དེ་ལ་དཔག་པའི་གུས་ཞབས་ཅིག་དང་དེ་ལ་དཔག་པའི་ང་ཚོ་བརྩི་འཇོག་ཅིག་དང་དེ་མཁྱེན་དགོས་པ་རེད། ལྷག་བསམ་རྣམ་དག་གི་བོད་དོན་བོད་སྤྱི་ཡི་རྩ་དོན་རྩོད་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་རེད། ཡིན་ན་རྩ་དོན་གང་རྩོད་པ་དེ་རྣམ་དཔྱོད་ལྡན་པ་ཅིག་དངོས་ཡོད་དང་འཚམ་པ་ཅིག་དངོས་ཡོད་དང་མ་རན་པའི་འཕག་འཚག་མ་ཆགས་ཡ་ཅིག་ང་རང་ཚོ་གནས་ཡུལ་གྱི་ད་མགྲོན་བདག་གིས་མཚོན་པའི་ང་ཚོ་ལ་ཤ་ཚ་བྱེད་མཁན་ཁོང་ཚོ་གྲས་དེ་བྱེད་སྟངས་མ་ཤེས་པ་མ་བཟོ་ཡ་ཅིག་དེ་ཡང་ང་ཚོས་བསམ་བློ་བཏང་དགོས་རོ། ད་ཁོང་ཚོ་ཡང་བསམ་བློའི་ནང་ལོགས་ཆགས་ཞེན་ཡོད་པ་དེ་ལག་ལེན་གྱི་ཐོག་ནས་ང་ཚོ་དང་ཐག་ཉེ་པོ་བྱེད་ཀྱི་ནས་སྡོད་མ་ཤེས་དེ་འདྲས་ཅིག་ང་ཚོས་བཟོས་པ་ཡིན་ན་ང་ཚོ་ལ་དགོས་ཡ་དེ་ང་ཚོ་མཉམ་དུ་མི་མང་པོ་ཅིག་ལངས་དགོས་རེད། དེ་ལངས་མཁན་དེ་ཇེ་ཉུང་ཇེ་ཉུང་ལ་གཏོང་ཡ་བྱ་སྤྱོད་ཀྱི་ཐོག་ནས་དེ་འདྲ་ཅིག་ཆགས་པ་ཡིན་ན་ཡང་འདི་ཉེན་ཁ་ཆེན་པོ་ཅིག་རེད་བ། བྱས་ཙང་འདི་བསམ་བློ་བཏང་དགོས་གལ་ཆེན་པོ་རེད་མ་གཏོགས་པའི་རྩ་བའི་བོད་སྤྱི་གི་རྩ་དོན་ལྷག་བསམ་རྣམ་དག་གིས་རྩོད་མཁན་སུ་འདྲ་ཅིག་ཡིན་ན་ཡང་འདི་ང་ཚོས་བརྩི་འཇོག་མི་ཞུ་མཁན་དང་མ་ཞུས་པ་ཡིན་ན་ནོར་བ་རེད། དེ་མི་ཞུ་མཁན་སུ་ཅིག་ཡོད་མ་རེད། རེད་དེ། ཅི་ཅི་གཉིས་ཕན་གྱི་འདི་རྩོད་ཀྱི་ཡིན། ཨ་ནི་ད་ནང་བཞིན་གྱི་ཅི་རང་བཙན་རྩོད་ཀྱི་ཡིན་ཟེར། ཞལ་ནས་འདི་གསུང་ལག་ལེན་གྱི་ཐོག་ནས་རྩོད་དགོས་ཡ་གི་རྩ་དོན་མ་རྩོད་པ་བྱས་མི་དགོས་ཡ་གི་ནང་ཁུལ་རྩོད་བསྡད་པ། ནང་ཁུལ་ལ་ཁྱོད་ཚོ་དང་ང་ཚོ་ཅི་ཅི་ཕ་ཕ་ཟེར་གྱི། ལག་ལེན་བྱ་སྤྱོད་ཀྱི་ཐོག་ནས་ནང་ཁུལ་རྩོད་དེ་ཞལ་ནས་དང་ཅི་འབོད་སྒྲ་སྒྲོག་ཡ་དེ་སྤྱི་པའི་དོན་དག་ཡིན་རང་བཙན་ཡིན་ཅི་ཅི་མ་མ་ཡིན་ཟེར་གྱི་ནས་ཡོང་བསྡད་པ་དེ་འདྲའི་ཡོང་གི་ཡོད་མེད་ང་ཚོ་ཡིད་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཤག་གཉིས་ནས་ང་རང་ཚོ་སྐྱབས་བཅོལ་གྱི་སྤྱི་ཚོགས་ནང་ལོགས་ལ་ད་རྒྱལ་བ་ཡིད་བཞིན་ནོར་བུ་སྲོག་རྩ་ལ་བྱེད་བྱས་ནས་ང་ཚོ་འདུག་སྒྲོམ་གཞི་ཡག་པོ་ཅིག་ཆགས་ཡོད་རེད། དེ་ཆགས་ཡོད་ཡ་དེ་དེ་ཧ་ལས་པའི་ནུས་པ་ཆེན་པོ་ཅིག་དང་ད་མི་འདོད་མཁན་གྱི་ཤུགས་ཅིག་ཡིན་པ་ཡིན་ན་དེ་ཅིག་ཞེད་སྣང་བྱེད་དགོས་ཡ་གི་རྩ་བ་དེ་འདི་རེད། ང་རང་ཚོ་ཡིན་ན་དགོས་ཡ་གི་སྙིང་སྟོབས་དེ་འདི་རེད། ཡིད་བཞིན་ནོར་བུ་གི་ལམ་སྟོན་དང་ད་དགོངས་གཞི་དང་ཡིད་བཞིན་ནོར་བུ་རང་ཉིད་ད་བོད་ཀྱི་སྲོག་རྩ་ལ་ཞུགས་བྱེད་ཀྱི་ནས་དེའི་ཐོག་ནས་འདུག་སེ་ང་ཚོ་རྩ་བ་དང་ཡན་ལག་བརྒྱད་ཡོད་རོ། བྱས་ཙང་དེ་རེད། དེ་ང་ཚོས་བོད་ནང་ལོགས་ལ་ད་ང་ཚོ་བཤད་ཡ་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ནས་ཡིད་བཞིན་ནོར་བུའི་མཚན་ཞལ་ནས་འདུག་སེ་བཏོན་པ་ཡིན་ན་ཡང་ཉེས་པ་ལ་རྩིས་བྱེད་ཀྱི་ནས་ཉེས་ཆད་བཏང་ཡོང་གི་རེད། མཚན་འབོད་པ་ཙམ་ཡང་ཆོག་གི་ཡོད་མ་རེད། ད་སྐྱབས་བཅོལ་ནང་ལོགས་ལ་རེད། ད་ངས་ཞུས་ཏེ་སྐྱབས་བཅོལ་ནང་ལོགས་ལ་ཡིད་བཞིན་ནོར་བུ་གི་མཚན་དང་བསམ་བློའི་ནང་ལོགས་ལ་ཡིད་བཞིན་ནོར་བུ་མི་དགོས་ཡ་དང་། སྡིངས་ཆ་གི་སྒང་ལ་ཡིད་བཞིན་ནོར་བུ་མི་དགོས་ཡ་དང་། ད་ནང་བཞིན་སྐད་ཆ་བཤད་པ་ཡིན་ན་ཡིད་བཞིན་ནོར་བུ་གི་མཚན་འབོད་མི་དགོས་ཡ་གི་དེ་འདྲའི་གི་སྐད་ཆ་གི་སྡིངས་ཆ་དེ་ཚོ་གྲས་དེ་ཁ་ཤས་ཁ་ཤས་བསྐྲུན་ཡོང་གི་ཡོད་པའི་བཟོ་འདྲ་ཅིག་རྒྱལ་བ་ཡིད་བཞིན་ནོར་བུ་མཚན་རྩ་བ་ནས་འབོད་ཡ་མེད་བསྡད་པའི་སྡིངས་ཆ་དེ་འདྲ་ཅིག་ རེད་བ། སྡིངས་ཆ་འདི་འདྲས་ཅིག་བཟོས་ཡོང་གི་ཡོད་པའི་བཟོ་འདྲ་ཅིག་ད་འདི་མཐོང་ཡོང་གི་འདུག་ང་རང་གིས། འདི་ཧ་ལས་པའི་ང་ཚོ་ཡིད་གཟབ་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ། སྐྱབས་བཅོལ་བའི་སྤྱི་ཚོགས་ཀྱི་ནང་ལོགས་ལ། ཅིག་རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་དོན་གྱི་བདག་པོ་མ་དགོས་པའི་སྡིངས་ཆ་དང་ཁོར་ཡུག་དེ་འདྲས་ཅིག་རེད་བ། སྐད་ཆ་ཡིན་ནའི་འདི་ནང་ལོགས་ལ་ཅིག་རྒྱལ་བ་དོན་གྱི་བདག་པོ་མཚན་ཐོན་མི་ཆོག་ཡས་དང་། མཚན་ཅིག་འབོད་རྒྱུ་མེད་བསྡད་པའི་སྡིངས་ཆ་དེ་འདྲས་ཅིག་ག་བ་ག་བ་བསྐྲུན་གྱི་འདུག་ད་དེ་ཚོ་གྲས་དེ་ཡིན་གཅིག་མིན་གཅིག་ང་ཚོ་གཟབ་གཟབ་བྱེད་དགོས་ཆགས་ཀྱི་ཡོད་རེད། རྒྱལ་བ་དོན་གྱི་བདག་པོ་དེ་བོད་ཀྱི་མཚོན་དོན་རེད། བོད་ཀྱི་སྲོག་རྩ་རེད། བོད་མི་རིགས་ཀྱི་མཚོན་བྱེད་རེད། དེ་མི་སྒེར་གཅིག་ལ་ག་རེ་བྱས་མ་བྱས་དེ་མ་རེད། མི་སྒེར་གཅིག་དེ་ག་རེ་ཆགས་མ་ཆགས་སྐད་ཆ་དེ་ཆགས་ཀྱི་ཡོད་མ་རེད། རྒྱལ་བ་དོན་གྱི་བདག་པོ་ལ་ཅིག་ཞུ་དུས་སྒང་ལ། རྒྱལ་བ་དོན་གྱི་བདག་པོ་ལ་ཅིག་མ་གུས་པ་བྱས་ཏེ་བོད་ལ་མ་གུས་པ་བྱེད་ཀྱི་ཡོད་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་བོད་སྤྱི་ཡི་སྲོག་དང་མཚོན་བྱེད་དེ། ཕྱི་གི་རྒྱལ་དར་དེ་ང་ཚོ་རས་སྒང་ལ་ཡོད་རེད། སེང་གེ་གི་རྒྱལ་དར་དེ་ང་ཚོ་དེ་རེད། ནང་བསམ་བློའི་གི་རྒྱལ་དར་དེ་རྒྱལ་བ་དོན་གྱི་བདག་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་ཚོའི་ཐོག་ནས་ཡང་དགོངས་པ་བཞེས་དགོས་ཅིག་དང་། ཨ་ནི་དེ་ལ་སྐབས་བསྟུན་གྱི་ཡུལ་ཞིག་ཚང་བ་དང་། རྒྱུ་མཚན་ལྡན་པ་དང་། ལྷག་བསམ་ལྡན་པ་དང་། དྲང་པོ་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ས་གནས་ཀྱི་གནས་སྟངས་ལ་འཚམ་པའི་གདོང་ལེན་དང་ག་འདྲ་ག་འདྲ་གནང་དགོས་ཀྱི་ཡོད་དེ་རྗེས་དྲན་ཏེ་དགོངས་པ་བཞེས་ཡ་རེད་བསམ་གྱི་འདུག་ཡང་ང་ཚོ་ཚོར་བ་དང་ཅིག་སེམས་ཚོར་མ་གཅིག་པ་དེ་འདྲ་ཅིག་སླེབས། དེའི་ཐོག་ནས་ཅིག་མ་འོས་པ་དང་། ཁ་ནས་ཚིག་འདྲ་མི་འདྲ་ཞེ་པོ་དེ་འདྲ་ཐོན་བསྡད་ཡ་དང་། མི་ཕྱི་ལོགས་ཀྱི་མི་གསུམ་པ་ཅིག་བལྟས་པ་ཡིན་ན་བོད་པའི་སྤྱོད་པ་དེ་དེ་འདྲ་འདུག་བ་ལ། ད་བོད་པའི་སྤྱོད་པ་དེ་འདྲ་ཅིག་མ་གཏོགས་མེད་དུས་སྒང་ལ་ཁོ་ཚོ་དབུ་ཁྲིད་དེ་ཡང་སྤྱོད་པ་ག་འདྲ་ཅིག་ཡིན་ན་བསམ་བསམ་སོང་འདྲ། དེ་འདྲའི་བསམ་བློ་འཁོར་བཅུག་ཡ་གི་ཚོར་བ་དེ་འདྲའི་མིའི་སེམས་ནང་སླེབས་བཅུག་ཡ་གི་སྐད་ཆ་བཤད་སྟངས་དང་རྣམ་འགྱུར་སྟོན་སྟངས་དེ་གནང་མི་རུང་བ་རེད། ང་ཚོ་བོད་པ་དེ་ལས་རྒྱུ་འབྲས་བརྩི་མཁན་ཅིག་དང་། ཅིག་དགེ་སྡིག་རྒྱུ་འབྲས་ཡོད་མཁན་ཆགས་བསྡད་ཡོད། དེ་སོང་ཙང་ག་དུས་ཡིན་ན་ཡང་ཅིག་ཡ་རབས་བཟང་སྤྱོད་ཅིག་གི་ཐོག་ནས། ཚད་ལྡན་ཅིག་གི་ཐོག་ནས་གནང་དགོས་གལ་ཆེན་པོ་རེད་བསམ་སོང་། འོ་དེ་དྲན་ཡོང་གི་འདུག་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ད་བསམ་ནང་ལོགས་ལ་འཁོར་ཡ་དེ་འོ་དེ་འདྲ་ཅིག་རེད་ཤག་དེ་འདྲའི་གི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་དགོས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་རིན་པོ་ཆེ། དངོས་གནས་ཁོ་རང་གི་བཀའ་སློབ་ཨ་ནི་ཟབ་ཞིང་རྒྱས་པ་གནང་སོང་། དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་དེ་རིང་འདི་ཨ་ནི་བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་དང་། ཨ་ནི་བོ་སི་ཊོན་སྤྱི་མཐུན་དེ་བོ་སི་ཊོན་གྱི་བོད་མི་ཚང་མའི་ཚབ་ཞུས་ནས་ཨ་ནི་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་གི་ཡིན། དཔེ་ཡག་པོ་བྱུང་སོང་། ཨ་ནི་རིན་པོ་ཆེ་ཕེབས་པ་ལ་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་ཡིན། འོ་ལགས་སོ། འདི་གཤམ་དེ་ལ་ཨ་ནི་ང་ཚོ་ད་ལྟ་འདི་གཟའ་ཉི་མ་གི་སློབ་གྲྭ་སྤུ་གུ་གི་ཨ་ནི་དངོས་གནས་བྱས་ན་ཁ་སང་དེ་ལ་ཨ་ནི་ཁ་ཐུག་ཁོ་རང་ཚོ་དེ་འཁྲབ་བྱས་ང་ཚོའི་པར་ལ་སྟོན་བྱས་འདི་འདྲ་གི་འབད་བརྩོན་བྱས་པ་རེད། དེ་ནི་དུས་ཚོད་དང་རྐྱེན་པས་ཨ་ནི་འདི་ཡོང་ཡ་མ་རེད་ཤག་བྱས་ཙང་ཨ་ནི་ཁ་སང་གཟའ་ཉི་མ་ལ་ཨ་ནི་ཟློས་གར་རྒན་ལགས་དང་། ཟློས་གར་རྒན་ལགས་རྒན་ཚེ་སྒྲུབ་ལགས་དང་། ཨ་ནི་ཕ་མའི་ཚོགས་ཆུང་གི་ཕ་མ་རྣམ་པ་གིས་རོགས་པ་བྱས་ནས་ཨ་ནི་ལྟད་མོ་ཞིག་བཟོས་རེད། ཨ་ནི་འདི་ད་ལྟ་ནོ་བེལ་གཟེངས་རྟགས་ཕུལ་རྒྱུ་གི་ནོ་བེལ་གསུང་བཤད་ཀྱི་སྒྲ་བརྙན་ལེན་ལྟད་མོ་ཆུང་ཆུང་བཟོས་རེད། འདི་ད་ལྟ་འདི་གཤམ་ནས་ཡར་བཏང་ཆོག་པ་བྱེད། རིན་པོ་ཆེ་ང་ཚོ་འདི་མི་མང་ཚོ་མཐོང་གི་འདུག་མཐོང་གི་འདུག་སྒང་ལ་ཞིག་ད་ལྟ་གསུང་བཤད་དེ་ཤག་མི་གསུང་། ཨ་ལས་དེ་བྱས་ད་རིན་པོ་ཆེ་ཆ་ཚང་མཐོང་གི་མེད་པ་འདྲ། རིན་པོ་ཆེ་ཕར་ཅིག་ཞུས། འདུག་བཏང་དགོས་འདུག་བཏང་དུས་སྒང་ལ་མཐོང་གི་འདུག་ཨ་ལས་ལས་འདི་ང་ཚོ་ད་ལྟ་འདིའི་ནང་ལ་ཞུས་དེ་གི་མི་60། མི་ཚང་61འདུག་ཨ་ནི་ངོ་དེབ་སྒང་ལ་མི་40 50ཟེར་ལྟ་དེ་ཤག་ང་ཚོ་ངོ་དེབ་གཉིས་ནང་བཏང་གི་བསྡད་ཀྱི་ཡོད། ལགས་སོ་ལགས་སོ། རིན་པོ་ཆེ་ད་ལྟ་དུས་ཚོད་ཡོད་ན་ང་ཚོ་འདི་ཡང་ནོ་བེལ་གཟེངས་རྟགས་ཀྱི་དང་འབྲེལ་བའི་ང་ཚོ་ས་གནས་ཀྱི་ཨ་ནི་སློབ་ཕྲུག་སྤུ་གུ་ཚོ་གི་སོ་སོ་འཁྲབ་ཞུ་གཞས་ཁ་ཤས་བཏང་གནང་རེད་ཤག་ལགས་སོ་ལགས་སོ། ངས་འདུག་ལྟ་གི་ལྟ་གི་བྱེད་ཀྱི། ཨ་ནི་ང་དུས་ཚོད་མ་ཁོམ་པ་བྱས་ཞུ་བྱ་ཟ་ཁན་པོ་དེ་ངས་ཚང་བཞག་ནས་འགྲོ་ཆོག་པ་བྱེད། ལགས་ལགས་ལགས། རིན་པོ་ཆེ་ཐུགས་རྗེ་གནང་། ལགས་སོ། ཨ་ནི་ཚོགས་གཙོ་ལགས་ལ་ཨ་ནི་གཤམ་ལ་འདི་ཨ་ནི་ལྟད་མོ་དེ་སྟོན་གནང་རོགས་བྱེད་ཞུ་ཡ་ཡིན། ཚོགས་གཙོ་འཕྲིན་ལས་ཆོས་སྒྲོན་ལགས་ལ། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་དངོས་གནས་ཁོ་རང་གི་ད་ལྟ་གཟའ་ཉི་མའི་སློབ་གྲྭ་གི་བུ་མོ་ཚོ་གི་གྲ་སྒྲིག་ད་ཡག་པོ་ཞེ་དྲག་གནང་ཤག་ཨ་ནི་དེ་རིང་དྲ་རྒྱ་གི་སྐྱོན་བྱས་ནས་འདི་ཡག་པོ་ཞེ་དྲག་བྱུང་མ་སོང་། དགོངས་འགལ་ཁྱོན་ནས་མ་སོང་། ཡིན་ནའི་ལ་ལྷན་རྒྱས་ཚོ་ཡང་བསྐྱར་གཟིགས་སྙིང་བྲོ་སོང་ན་འདི་ཁ་སང་ནས་ཁོང་ཚོས་གྲ་སྒྲིག་བྱས་ཚར་ཙང་ཨ་ནི་ཡུ་ཊུབ་ལ་བསྐྱར་དུ་ག་ཚོད་བཏང་ད་ལྟ་ཡ་ལ་ཕེ་བཞག་བཞག་ཡོད་རེད། ཡུ་ཊུབ་ལ་ཡོད་རེད། ཨ་ནི་འདིའི་གཤམ་ལ་ཡ་ཨ་ནི་ད་ལྟ་ང་ཚོའི་ཆབ་སྲིད་བཙོན་ཟུར་ཨ་ནི་ཚེ་ལྷ་ལགས་ཀྱིས་ཨ་ནི་ད་ལྟ་རྡ་རམ་ས་ལ་ནས་བཀའ་ཤག་གི་དེ་རིང་གི་ཉིན་མོའི་ཆེད་དུ་ཨ་ནི་གསུང་བྲིས་གནང་རྒྱུ་དེ་ཨ་ནི་གཤམ་ལ་ཡ་ཨ་ནི་ཚེ་ལྷ་ལགས་ཀྱིས་ཀློག་གནང་གི་རེད། ཚེ་རིང་། ཚེ་རིང་དེ་སྐད་དེ་མ་བཀག་ད། ཨན་མུར་བྱས་ན་ད། ཚེ་རིང་གོ་གི་མི་འདུག་ཁྱོད་སྐད་བཀག་བཞག་ཤག་ཁྱེད་རང་གི་སྐད་བཀག་བཞག་ཁྱེད་རང་གི། འོ་དེ་འགྲོ་སོང་། གསན་གི་འདུག་གས། འོ་གོ་གི་འདུག་གོ་གི་འདུག་གསན་གི་འདུག་གས། ལགས་ལགས། ཐོག་མ་དེ་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་དཔུང་གཉེན་དམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་གི་དྲ་ཐོག་གི་མཛད་སྒོ་འདི་ལ་ཡ་ཆིབས་བསྒྱུར་བསྐྱངས་པའི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་དབུ་བཞུགས་དང་། ད་ག་ནང་བཞིན་ཨ་ནི་དགེ་བཤེས་ལགས་རྣམ་པ་གཉིས་རེད། ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པས་དབུས་པའི་ཨ་ནི་ད་ལྟ་དྲ་ལམ་ལ་ཡ་གསན་གཟིགས་གནང་མཁན་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ལྟ་དེ་ད་དེ་ནི་མ་ངོ་སྤྲོད་གནང་བ་ནང་བཞིན་གྱི་བཀའ་ཤག་གི་གསུང་བཤད་དེ་ནི་མ་ལྗགས་ཀློག་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་31་འཁོར་བའི་དུས་ཆེན་གྱི་མཛད་སྒོའི་ཐོག་བཀའ་ཤག་གི་གསུང་བཤད། དེ་རིང་ཁམས་གསུམ་ཆོས་ཀྱི་རྒྱལ་པོ། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ། འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་31་འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་འདིར། མགོན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་བཅས་ཏེ། གཞིས་བྱེས་བོད་མི་ཡོངས་དང་བོད་དང་བོད་མིའི་དྲང་བདེན་འཐབ་རྩོད་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་མཁན་གྱི་གཞུང་དང་གྲོས་ཚོགས། ཚོགས་སྒེར་བཅས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་དུས་དང་རྣམ་པ་ཀུན་ཏུ་འཚེ་མེད་ཞི་བར་ཐུགས་མོས་ཆེན་པོ་གནང་མཁན་ཞིག་ཡིན་པ་ལྟར། བོད་ཀྱི་བདེན་པའི་འཐབ་རྩོད་དེ་ཡང་འཚེ་མེད་ཞི་བའི་ཐབས་ལམ་ཁོ་ནའི་ཐོག་ནས་སྒྲུབ་ཐབས་གནང་བ་དང་། འཇིག་རྟེན་ཀུན་ཁྱབ་འགན་འཁུར་ཐོག་ཐུགས་བརྩོན་ཆེ་བསྐྱེད་མཛད་པར་ཆེ་བསྟོད་ཞུ་ཆེད། སྤྱི་ལོ་1989་ལོར་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་མི་ལོ་61་རིང་འཛམ་གླིང་ཞི་བདེ་དང་སྐྱེ་འགྲོ་ཡོངས་ལ་བདེ་སྐྱིད་བསྐྲུན་ཆེད། འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་དང་ཆོས་དད་ཡོད་མེད་ཀུན་གྱིས་ཉམས་ལེན་བྱེད་ཐུབ་པའི་བྱམས་པ་དང་སྙིང་རྗེ། བཟོད་བསྲན། གཞན་ཕན་སོགས་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་མཛད་པ་དང་། མཛད་དང་མཛད་བཞིན་པ་ལ་བརྟེན་ནས། ད་ཆ་འཛམ་གླིང་ནང་འཚེ་བ་མེད་པ་དང་བྱམས་བརྩེ་ཞེས་ཐོས་མ་ཐག་གོང་ས་མཆོག་གི་ཞལ་རས་ཡིད་ལ་ལྷམ་མེར་འཆར་བ་ཞིག་ཆགས་ཡོད་ཅིང་། གོང་ས་མཆོག་གི་མཛད་འཕྲིན་དེ་དག་ལ་བརྟེན་ནས་བོད་ཀྱི་བདེ་དོན་ལ་རྒྱལ་སྤྱིའི་ངོས་འཛིན་དང་རྒྱབ་སྐྱོར་ཡོད་པ་ཞིག་ཆགས་ཡོད། དེ་བཞིན་མགོན་པོ་མཆོག་གིས་འཛམ་གླིང་ནང་གི་ཆོས་ལུགས་ཕལ་མོ་ཆེའི་ལྟ་གྲུབ་ཐད་ལ་ཁྱད་པར་ཡོད་ཀྱང་། གཞི་རྩའི་བསླབ་བྱ་བྱམས་པ་དང་སྙིང་རྗེ་སོགས་ཀྱི་སྒོ་ནས་གཞན་ལ་ཕན་བདེ་སྒྲུབ་མཁན་གཅིག་མཚུངས་ཡིན་པའི་ཆ་ནས། ཆོས་ལུགས་ནང་ཁུལ་མཐུན་སྒྲིལ་བྱེད་དགོས་པའི་ལམ་སྟོན་མཛད་པ་དང་སྦྲགས། ཆོས་ལུགས་གཞན་ལ་ཞལ་ཞེ་གཉིས་མེད་ཀྱིས་གུས་བཀུར་མཛད་བཞིན་ཡོད། དེ་ལ་བརྟེན་ནས་ད་ཆ་ཆོས་ལུགས་གཞན་གྱི་དབུ་ཁྲིད་ཚོས་ཀྱང་རྗེས་སུ་ཡི་རངས་དང་བསྔགས་བརྗོད་ཞུ་བཞིན་པ་སོགས། ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་འཕེལ་ཐོག་ཕན་ཐོགས་ཆེན་པོ་བྱུང་ཡོད། གཞན་ཡང་གོང་ས་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ལྟ་གྲུབ་རྣམས་སླར་གསོ་དགོས་གལ་ཆེ་གཟིགས་ཀྱིས། རྒྱ་གར་གྱི་སྤྱི་ཚོགས་དང་མི་རབས་གཞོན་པ་རྣམས་ལ་གནའ་བོའི་གཞུང་ལུགས་དང་ལྟ་གྲུབ་དེ་དག་ལ་སློབ་སྦྱོང་ཉམས་ལེན་བྱེད་དགོས་པའི་ལམ་སྟོན་རྒྱ་ཆེ་མཛད་བཞིན་ཡོད། གཞན་ཡང་དེ་རིང་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡིན་པ་བཞིན། འཛམ་གླིང་ཡུལ་གྲུ་ཕལ་མོ་ཆེར་སྨྲ་བརྗོད་དང་ཆོས་དད་རང་དབང་སོགས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་རྣམས་ལོངས་སུ་སྤྱོད་བཞིན་ཡོད་ན་ཡང་། བོད་ནང་བོད་མི་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་སོགས་ཀྱི་ཐོག་ལ་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་གྱི་ལས་དོན་སྤེལ་བ་དང་། མངོན་འདོད་བཏོན་པ་ཙམ་གྱིས་རྡུང་རྡེག་དང་བཙོན་འཇུག་སོགས་བྱེད་བཞིན་ཡོད། བྱེད་བབ་དེ་དག་ནི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བ་ཞིག་ཡིན་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་ཁུལ་རང་སྐྱོང་གི་བཅའ་ཁྲིམས་དང་འགལ་བ་ཞིག་ཆགས་ཡོད། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་རྩ་ཁྲིམས་སོགས་རྡོག་རོལ་བཏང་ནས་དྲག་གནོན་ཇི་ཙམ་བྱས་ཀྱང་། གཞིས་ལུས་བོད་མི་ཚོས་བོད་དོན་བདེན་མཐའ་གསལ་ཐབས་སུ་ད་བར་ཞི་བའི་ངོ་རྒོལ་མུ་མཐུད་གནང་ཡོད་པ་དང་། ལྷག་པར་དུ་སྤྱི་ལོ་2009་ནས་ད་བར་བོད་ནང་གི་བོད་མི་ཚོ་154་ཡིས་ རང་ལུས་མེར་སྲེག་བཏང་སྟེ་ཞི་བའི་ངོ་རྒོལ་གནང་ཡོད། ངོ་རྒོལ་དེ་དག་གི་རྒྱུ་རྐྱེན་ནི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་གཞི་རྩའི་རང་དབང་ཐོག་བསམ་གཞིག་རྩ་བ་ནས་མེད་པར་མཁྲེགས་འཛིན་དང་དྲག་གནོན་ཁོ་ནའི་སྒོ་ནས་ཉེས་མེད་བཙོན་འཇུག་དང་། རྡུང་རྡེག་སོགས་བྱས་པ་ལ་བརྟེན་ནས་འུ་ཐུག་ཐབས་ཟད་ཀྱིས་རང་གི་ལུས་སྲོག་བློས་བཏང་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ད་བར་དུ་བོད་མིའི་མངོན་འདོད་སྟོན་པའི་ཞི་རྒོལ་དེ་དག་ཐད་ལ་དམ་དྲག་ཇེ་ཆེར་བཏང་བ་ལ་བརྟེན་ནས། གནས་ཚུལ་མང་པོ་ཤེས་རྟོགས་བྱུང་ན་ཡང་། ཤེས་རྟོགས་དཀའ་ཡང་ཉེ་ཆར་གནས་ཚུལ་ཐོན་གསལ་ལྟར། སྤྱི་ལོ་2019ལོའི་སྤྱི་ཟླ་3པའི་ནང་འབྲི་རུ་སོག་རྫོང་གི་གླུ་པ་ལྷུན་གྲུབ་གྲགས་པ་ལགས་ཀྱིས་ཞྭ་མོ་ནག་པོ་ཞེས་པའི་གླུ་གཞས་ནང་བོད་མིར་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་སྡུག་བསྔལ་ཆེ་ཞིང་། སོ་སོའི་སྐད་ཡིག་བཀོལ་སྤྱོད་ཀྱི་རང་དབང་བྲལ་ནས་བོད་སྐད་བརྗེད་ཉེན་བཅས་ཀྱི་གནད་དོན་བརྗོད་པ་ལ་ལོ་6གི་དུས་བཀག་བཙོན་འཇུག་ཁྲིམས་ཆད་ཕོག་ཡོད། ཡང་ཉེ་ཆར་གནས་ཚུལ་འབྱོར་གསལ་ལྟར། རྔ་བ་རྫོང་དཀར་ཤུལ་སྡེ་བ་ནས་ཡིན་པའི་གྲྭ་རིན་ཆེན་ཚུལ་ཁྲིམས་ལགས་ཉེན་རྟོག་པས་བོད་དོན་ཆབ་སྲིད་ལ་འབྲེལ་བ་ཡོད་པ་བསྙད་ནས་འཛིན་བཟུང་བྱས་ཡོད། དེ་བཞིན། ཉིན་ཤས་སྔོན་ལ་རེབ་གོང་ནས་ཡིན་པའི་བོད་ནང་གི་སྙན་ངག་པ་གྲགས་ཅན་རོང་པོ་དགེ་འདུན་ལྷུན་གྲུབ་ལགས་རྒྱ་ནག་གཞུང་ དཔེ་ཤོག་ད་ང་དེ་འཁྲུགས་སུ་ཡང་དེ་ཡི་གེ་དེ། ཉིན་ཤས་སྔོན་ལ་རེབ་གོང་ནས་ཡིན་པའི་བོད་ནང་གི་སྙན་ངག་པ་གྲགས་ཅན་རོང་པོ་ལྷུན་གྲུབ་ལགས་ཀྱང་རྒྱ་ནག་གཞུང་གིས་རྒྱུ་མཚན་གང་ཡིན་ལ་མ་ཤེས་པར་གློ་བུར་དུ་འཛིན་བཟུང་བྱས་ཡོད་ཅིང་། ད་ལྟའི་ཆར་ཁོང་གི་སྐད་འཕྲིན་རྒྱབ་ལྗོངས་ཀྱི་གནས་ཚུལ་ཚང་མ་ལྟ་ཀློག་མ་ཐུབ་པ་བཅས། ལྟ་ཀློག་མ་ཐུབ་པ་ཞིག་ཆགས་ཡོད། ཁོང་གི་གནས་ཚུལ་དེ་དག་གི་ཐོག་ནས་བོད་ནང་རང་དབང་ཇི་ཙམ་ཡོད་མེད་མཁྱེན་ཐུབ་ཀྱི་ཡོད། དེང་གི་ཆར་རྒྱ་ནག་གཞུང་གིས་བོད་ནང་དབུལ་ཕོངས་ངལ་སེལ་ལས་གཞིར་ཁ་གཡར་ནས་དོན་དངོས་ཐོག་བཙན་དབང་གིས་བོད་མི་རྣམས་ངལ་རྩོལ་བྱེད་དུ་བཅུག་གི་ཡོད། གནས་ཚུལ་དེ་དང་འབྲེལ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་Jamestown ཐེབས་རྩ་ཞེས་པའི་ཉམས་ཞིབ་ཁང་གིས་འདི་ལོའི་སྤྱི་ཟླ་9པའི་22ཉིན་བོད་ནང་རྒྱ་ནག་གཞུང་གིས་བོད་མི་འབུམ་ལྔ་ལྷག་བཙན་དབང་ངལ་རྩོལ་བསྒྱུར་བཀོད་ཁང་དུ་བཅུག་ཡོད་པའི་ཉམས་ཞིབ་སྙན་ཐོ་ཞིག་བཏོན་ཡོད་པ་དང་། དེ་རྗེས་རྒྱ་ནག་ཐོག་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་མནའ་འབྲེལ་ཚོགས་པའི་འཐུས་མི་63ནས་རྒྱ་ནག་གཞུང་གིས་བོད་མི་འབུམ་ལྔ་ཙམ་བཙན་དབང་གིས་ངལ་རྩོལ་བྱེད་བཅུག་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་བདེན་པའི་བསྒྲགས་གཏམ་སྤེལ་ཡོད། མདོར་ན་བོད་ནང་སྨྲ་བརྗོད་དང་ཆོས་དད་རང་དབང་སོགས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་མེད་པ་གསལ་པོ་ཡིན་ཞིང་། དེ་མཚུངས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་རང་དབང་ཁང་པ་སོགས་ཀྱིས་ཀྱང་བོད་ནང་རང་དབང་ཚད་དམའ་ཤོས་གཉིས་པ་ཡིན་པ་སོགས་ཀྱི་བདེན་པའི་སྙན་ཐོ་རིམ་པ་བཏོན་ཡོད་པ་མ་ཟད། འདི་ལོ་སྤྱི་ཟླ་10པའི་ཚེས་6ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཡོངས་ཐོག་བགྲོ་གླེང་ཚོགས་པའི་སྐབས་སུ། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པར། རྒྱལ་ཁབ་39ཡིས་མཉམ་འབྲེལ་ཐོག་མཚན་རྟགས་བཀོད་པའི་ངོ་རྒོལ་བསྒྲགས་གཏམ་ཞིག་སྤེལ་ཡོད། འདི་ལོ་སྤྱི་ཟླ་10པའི་ཚེས་24ཉིན་འཛམ་གླིང་གི་རྒྱལ་ཁབ་50ཐམ་པས་རྡུལ་ཕྲན་གོ་མཚོན་བཀག་སྡོམ་གྱི་ཆིངས་ཡིག་བཞག་སྟེ། རྒྱལ་སྤྱིའི་ཁྲིམས་ཡིག་ཏུ་གཏན་འབེབས་ཀྱིས་ལོ་རྗེས་མའི་སྤྱི་ཟླ་དང་པོའི་ཚེས་22ནས་ལག་བསྟར་བྱེད་འཆར་ཡོད་པ་དེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡུལ་ཕྲན་གོ་མཚོན་བཀག་སྡོམ་དགོས་པའི་དགོངས་ཚུལ་ཤུགས་ཆེ་འདོན་མཁན་ཞིག་ཡིན་སྟབས། བཟང་ཕྱོགས་ཀྱི་གོམ་སྟབས་དེར་ཐུགས་དགྱེས་ཚོར་ཆེན་པོས། འདི་ནི་ལོ་རྒྱུས་རང་བཞིན་ལྡན་པ་དང་འབྱུང་འགྱུར་འགྲོ་བ་མི་རྣམས་ལ་ཞི་བདེ་ལྷིང་འཇགས་ཡོང་བའི་མངོན་རྟགས་བཟང་པོ་ཞིག་དང་། ལེགས་ཉེས་རྣམ་དཔྱོད་ཕུལ་དུ་བྱུང་བའི་སྒོ་ནས་དཀའ་རྙོག་རྣམས་སེལ་ཐབས་སུ་དམིགས་པའི་བཟང་ཕྱོགས་ཀྱི་གོམ་སྟབས་ཆེན་པོ་ཡིན་ཞེས་འཁོད་པའི་དགའ་བསུའི་གསུང་འཕྲིན་བསྩལ་ཡོད་པ་ལྟར། ང་ཚོས་ཀྱང་གལ་ཆེའི་གོམ་སྟབས་དེར་དགའ་བསུ་ཞུ་རྒྱུ་ཡིན། ད་ཆ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19འཛམ་གླིང་ཡོངས་ལ་ཁྱབ་ནས་ལོ་འཁོར་ལ་ཉེ་ཞིང་། རྒྱ་ནག་གིས་ཕྱི་གསལ་ནང་གསལ་མ་བྱས་པ་ལ་བརྟེན་ནས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་གྲངས་ཐོ་ལྟར་ན། ད་ལྟའི་ཆར་འཛམ་གླིང་ནང་མི་ས་ཡ་65ལྷག་ལ་ནད་ཡམས་དེ་ཕོག་ཡོད་པ་མ་ཟད། ས་ཡ་1་དང་འབུམ་ལྔ་ལྷག་འདས་གྲོངས་སུ་གྱུར་ཡོད་པ་དང་། འཚོ་བ་སོགས་ཀྱི་ཐད་ལ་དཀའ་ངལ་མང་པོ་འཕྲད་བཞིན་ཡོད། དེ་ལ་བརྟེན་ནས་རྒྱལ་ཁབ་མང་པོས་རྒྱ་ནག་ལ་ཡིད་ཆེས་བརླག་ཡོད་པ། ཨ་རིར་ཡོད་པའི་པིའུ་ཉམས་ཞིབ་ལྟེ་གནས་ཁང་གི་སྙན་ཐོའི་ནང་གསལ་ཡོད། གལ་ཏེ་རྒྱའི་དཔོན་རིགས་ཚོས་འཛམ་གླིང་མི་མང་གིས་ཡིད་ཆེས་འཕེར་བ་ཞིག་དགོས་ན། རང་གི་ལངས་ཕྱོགས་ལ་དུས་དང་མཐུན་པའི་འགྱུར་ལྡོག་སྟོན་དགོས། ནད་ཡམས་འདིའི་རྐྱེན་པས་འདས་གྲོངས་སུ་སོང་བ་ཡོངས་ལ་བསྔོ་སྨོན་ལམ་དང་ཤུལ་ལུས་ནང་མི་བཅས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་མི་རྒྱུ་གཉིས་ཀྱི་ཐོག་ནས་དཀའ་ངལ་སེལ་ཐབས་གང་ནུས་ཞུས་དང་ཞུ་བཞིན་པ་དང་། མི་མང་པོས་ཀྱང་ཕྱར་བ་གྲུ་འདེགས་གང་ལེགས་བྱུང་ཡོད། ད་དུང་ནད་ཡམས་སྔོན་འགོག་ཆེད་ཁ་རས་གྱོན་རྒྱུས་གཙོས་པའི་ཡོངས་ཁྱབ་ལམ་སྟོན་ཁག་ཚང་མར་རང་དོན་རང་གཅེས་ཀྱི་ཡིད་གཟབ་ངེས་པར་དུ་གནང་དགོས། ཉེ་ལམ་ཁེ་ན་ཌའི་ཨོ་ཊ་ཝ་མངའ་སྡེའི་གྲོས་ཚོགས་འཐུས་མི་བུ་ཁྲིད་ལ་དཀར་པོ་ཆེ་ལགས་ཀྱིས། ཨོ་ཊ་ཝ་མངའ་སྡེའི་གྲོས་ཚོགས་སུ་ལོ་རེའི་སྤྱི་ཟླ་7པ་འདི་ཉིད་བོད་ཀྱི་རིག་གཞུང་གི་ཟླ་བར་ངོས་འཛིན་གནང་དགོས་པའི་ཁྲིམས་འཆར་བཏོན་གནང་བ་བཞིན་སྤྱི་མོས་ཐོག་ཁྲིམས་སུ་གཏན་འབེབས་གནང་བ་དང་། སྤྱི་ཟླ་10པའི་ནང་ཨ་རིའི་གཞུང་གིས་སྐུ་ཞབས་རོ་བན་ཏྲ་ཨེ་ཁྲན་ཏི་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་བ། ཟླ་བ་11པའི་ནང་ཨ་རིའི་གྲོས་ཚོགས་འོག་མའི་ནང་གྲོས་ཆོད་བཞག་པ་བཅས་ལ་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་རིའི་བདམས་ཐོན་སྲིད་འཛིན་གྱིས་སྲིད་གཞུང་ནས་ཀྱང་བོད་ཀྱི་བདེན་པའི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་བའི་རེ་བ་དང་ཡིད་ཆེས་ཡོད་ཅིང་། དེ་ལྟར་གནང་སྐྱོང་ཡོང་བའི་འབོད་སྐུལ་ཡང་ཞུ་རྒྱུ་ཡིན། ཉེ་སྔོན་ཨ་རིའི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་གྱི་སྤྱི་མོས་གྲོས་ཆོད་བཞག་ཡོད་པའི་ནང་། བོད་རྒྱའི་དཀའ་རྙོག་སེལ་ཐབས་གཉིས་སྨན་དབུ་མའི་ལམ་ལ་རྒྱབ་གཉེར་བརྟན་པོ་གནང་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་བ་མེད་པའི་དགོངས་གཞི་ཁག་ལ་གུས་བཀུར་ཆེ་བསྟོད་ཞུས་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་ཕྱི་སྲིད་ལས་ཁུངས་དང་ཨ་རིའི་ཕོ་བྲང་དཀར་པོ་སོ་སོའི་ནང་དུ་མགྲོན་འབོད་གནང་བ་དང་འབྲེལ། གསར་དུ་བསྐོ་གཞག་བྱུང་བའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་། སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་ཁུངས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་ནི་ལོ་རྒྱུས་རང་བཞིན་ཅན་གྱི་འགྱུར་འགྲོས་ཤིག་ཆགས་ཡོད། ང་ཚོའི་ངོས་ནས་སྤྱི་ལོ་2008 སྤྱི་ཟླ་10པའི་ཚེས་31ཉིན་བོད་རྒྱའི་འབྲེལ་མོལ་ཐེངས་བརྒྱད་པའི་སྐབས་སུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དང་། སྤྱི་ལོ་2010ལོར་བསམ་འཆར་གྱི་འགྲེལ་བརྗོད་བཅས་ཕུལ་ཟིན་པ་བཞིན། ང་ཚོའི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱས་དང་བྱེད་བཞིན་པའི་ཐོག་ནས་འབྲེལ་མོལ་ཞུ་རྒྱུར་གྲ་སྒྲིག་ཨང་གསར་ཡོད་ལ། རྒྱ་ནག་གཞུང་ནས་ཀྱང་ཡ་ལན་ངེས་པར་དུ་གནང་དགོས། ད་རེས་ཀྱི་གོ་སྐབས་འདི་བརྒྱུད་རྒྱ་གར་དབུས་སའི་གཞུང་མང་གཉིས་ཀྱིས་གཙོས་པའི་རྒྱལ་སྤྱི་ཁྱོན་ཡོངས་ནས་བོད་ཀྱི་ལོ་རྒྱུས་ཐོག་ཆེས་གཉན་འཕྲང་ཆེ་བའི་དུས་སྐབས་འདིར། བོད་མི་རིགས་ལ་མཐུན་འགྱུར་རོགས་རམ་དང་། བོད་མིའི་བདེ་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བར་སྙིང་དབུས་ནས་བཀའ་དྲིན་རྗེས་དྲན་ཞུ་བ་དང་ཆབས་ཅིག་ཐུགས་རྗེ་བླ་མེད་ཆེ་ཞུ་རྒྱུ་ཡིན། སླད་ནས་ཀྱང་བདེན་པའི་རྒྱབ་སྐྱོར་མུ་མཐུད་ནས་གནང་སྐྱོང་ཡོད་པའི་རེ་སྐུལ་ནན་ཏན་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་འགལ་མེད་ལྷུན་གྱིས་གྲུབ་པ། འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་ཞི་བདེའི་དཔལ་ཡོན་ལ་ལོངས་སུ་སྤྱོད་ཐུབ་པ། གཞིས་བྱེས་བོད་མི་མཉམ་འཛོམས་ཐོག་སྐལ་བཟང་གི་ཉིན་མོ་མྱུར་དུ་འཆར་བ་བཅས་ཀྱི་སྨོན་འདུན་ཤུགས་དྲག་དང་བཅས། བཀའ་ཤག་གིས་སྤྱི་ལོ་2020ལོའི་སྤྱི་ཟླ་12པའི་ཚེས་10ལ། ཐུགས་རྗེ་གནང་། ཐུགས་རྗེ་གནང་ཚེ་རིང་ལགས། དངོས་གནས་ཁོ་རང་དཔེ་ཡག་པོ་གནང་སོང་། ཐུགས་རྗེ་གནང་། ཨ་ནི་འདིའི་གཤམ་ལ་ཡ་ཨ་ནི་ད་ལྟ་བཀའ་ཤག་གི་གསུང་འཕྲིན་ད་ག་རང་ཨ་ནི་དབྱིན་སྐད་ཐོག་ལ་ཨ་ནི་ང་ཚོ་ཆོས་དབྱིངས་ལགས་ཀྱིས་ཀློག་གནང་གི་རེད། Statement of the Kashag on the 31st anniversary of the conferment of the Nobel Peace Prize on His Holiness the Great 14th Dalai Lama of Tibet. Today marks the 31st anniversary of the conferment of the Nobel Peace Prize on His Holiness the Great 14th Dalai Lama. On this auspicious occasion, the Kashag bows down in deep reverence and gratitude to our most revered leader, His Holiness the Great 14th Dalai Lama, and joyously extends our greetings to the Tibetan people, friends, and supporters all around the world. His Holiness was awarded this prestigious Nobel Peace Prize in 1989 for advocating peaceful solution based upon tolerance and mutual respect while seeking to resolve the issue of Tibet. For over six decades, His Holiness's commitment to peace and emphasis on inculcating compassion, tolerance, and kindness, and efforts to promote religious harmony and ethics based on universal values continue to pave the way for a just society. His Holiness has often referred the ancient Indian knowledge as a science of mind, encompassing the workings of mind and emotions, and thus has remained steadfast in his commitment to revive it. As one of the world's most beloved leader, His Holiness's tireless initiatives to usher in a more peaceful world has in turn garnered support for the Tibet cause globally. Today is also Human Rights Day. In the case of Tibet, the repressive policies of the Chinese government continue to trample upon the Tibetan people's fundamental rights enshrined in its constitution and the law on regional national autonomy. Since 2009, 154 Tibetans have self-immolated and they have given up their lives to call for a fundamental freedom in Tibet. In June this year, Tundup Takpa, a Tibetan singer, was sentenced to 6 years of imprisonment for singing a song. In his song Black Hat, released in March 2019, he compares the sufferings of the Tibetan people to hell on earth and sings about the oppression of the Tibetan language. Tundup Takpa is yet another Tibetan added to the long list of artists imprisoned for expressing their plight under the occupation. Tundup's song alludes to the stories of Tibetans like Rinchen Tsultrim, a monk from Nangshi Monastery in Ngaba region, who was arbitrarily arrested over a year ago and has since been detained incommunicado on alleged charges of engaging in political activities. In a similar report a few days ago, Gendun Ludup, a well-known Tibetan writer and poet from Rebkong, was arbitrarily arrested and his current whereabouts are unknown. In September this year, a report was published by the Jamestown Foundation revealed the implementation of coercive military-style labor camps masked as vocational training under the guise of poverty alleviation program in Tibet. The report also found evidence that over half a million Tibetans were sent through such camps in just the first 7 months of year 2020. The Inter-Parliamentary Alliance on China, also known as the IPAC, condemned the widespread of system of forced labor in Tibet and called upon the Chinese government to immediately end its atrocities in a statement signed by 63 parliamentarians around the globe. Despite the Chinese government's blatant attack on the fundamental rights and identity of the Tibetan people, Tibetans in Tibet continue to resist through nonviolent protests. The struggle of Tibetan people, which is the struggle for truth, justice, and freedom, continue to receive a worldwide support. During the UN Third Committee General Debate held this October in the UN headquarters in New York, 39 countries called on China to respect the human rights in Tibet, East Turkestan, and Hong Kong in their joint statement. Recently, the U.S. of House Representative unanimously passed a bill endorsing the middle way approach and recognizing the significance of the commitments and contributions of His Holiness the 14th Dalai Lama to humanity. This past October, Canada's Ontario legislature passed a unanimous bill tabled by the NDP MMP, Bhutila Karpoche, recognizing the month of July as Tibetan Heritage Month, which is a matter of pride for the Tibetan people. In the same month, the U.S. Secretary of State Mike Pompeo announced the appointment of the Assistant Secretary of State Robert A. Destro as the new special coordinator for Tibetan issues. Just days after this announcement, the president of Central Tibetan Administration, also known as the CTA, was formally invited to the U.S. State Department and met with the special coordinator. In November, the president of the CTA formally visited the White House and met with the officials of Asia-related issues and the staff members from both the president and the vice president's office. The visit to the State Department and the White House is historic, and we are thankful that the U.S. government, we're thankful of the U.S. government for its continued support to our just cause. The Chinese government must realize that it cannot continue casting a blind eye to the sentiments and aspirations of the Tibetan people in Tibet. The genuine solution for Tibet can only be met by dialogue through the middle way approach. In 2008, envoys of His Holiness presented the memorandum of genuine autonomy for the Tibetan people to the Chinese government during the eighth round of talks held in Beijing. In 2010, notes on the memorandum addressing the concerns raised by the Chinese government was presented. His Holiness and the CTA remain committed to resolving the issue of Tibet as per the memorandum, and thus we stand ready for dialogue and urge China to reciprocate the call for dialogue. As per the World Health Organization, COVID-19 has already claimed the lives of over 1.5 million and affected over 65 million around the globe. China's employment of old tactics of crackdown on the freedom of speech through repressive censorship during the initial stage of COVID-19 contributed to a global pandemic. A survey carried out by the US-based Pew Research Center indicates that China's initial mishandling of the COVID-19 has intensified distrust and unfavorable views on China. For China to win back the trust of the world and to reinstate its position as global leader, it must make timely progression towards democracy, freedom, and international rule of law. A move towards peace was recently made with Honduras becoming the 50th country to sign the UN Treaty on the Prohibition of Nuclear Weapons, allowing the treaty to enter into force on January 2nd, 2021. His Holiness the Dalai Lama, a lifelong advocate for nuclear disarmament, welcomed the news and commended the United Nations and the 50 countries for their concerted effort that would secure a genuine and long-lasting peace in our world. We welcome and acknowledge the instrumental step towards peace. The Kashag would like to take this opportunity to thank the governments, parliamentarians, leaders, organizations, and individuals who continue to champion the cause of Tibet. We also extend our deepest gratitude to the people and the government of India for their continued support to the Tibetan people over the 60 years in exile. This November marks almost a year since COVID since emerged from the city of Wuhan in China. The world continues to reel under the second wave of COVID-19. We remember in our prayers all the lives lost and all the people who grieve these irreparable losses. The CTA will continue to take on the challenges presented by this pandemic and provide necessary support and assistance. As such, we urge all to do your part and remain committed to following the preventative measures. In His Holiness's Nobel Peace Prize acceptance speech in 1989, he pointed out that living in harmony with each other and nature is not just a dream but a reality. He stated, "We are dependent on each other in so many ways that we can no longer live in isolated communities and ignore what is happening outside those communities." His Holiness's words are not only pertinent in the current challenges the humanity faces, but is also guiding a light for more harmonious and prosperous future. Finally, we pray for a long and healthy life of His Holiness the Great 14th Dalai Lama and for all his noble aspirations to be fulfilled. May peace prevail on this earth, and may our long-cherished goal of freedom and reunion in the land of snows soon be realized. Thank you. ཨོ། ཐུགས་རྗེ་གནང་ཆོས་དབྱིངས་ལགས། དངོས་གནས་ཁོ་རང་དཔེ་ཡག་པོ་ཀློག་གནང་སོང་། ཨ་ནི། ཐུགས་རྗེ་གནང་ཆོས་དབྱིངས་ལགས། དངོས་གནས་ཁོ་རང་དཔེ་ཡག་པོ་ཀློག་གནང་སོང་། ད་འདི་རྗེས་དེ་ལ་ཨ་ནི་ང་ཚོ་ད་ལྟ་གཟའ་ཉི་མ་སློབ་གྲྭ་གི་ལ་ཨ་ནི་ང་ཚོ་ཟློས་གར་རྒན་ལགས་མཚམས་མཚམས་གནང་གི་ཡོད་རེད། ཁོ་རང་ཨ་ནི་ད་ལྟ་གཟའ་ཉི་མ་ལ་ད་ལྟ་སློབ་གྲྭ་ཕྲུ་གུ་ལ་བོད་ཡིག་བསླབ་གནང་གི་ཡོད་རེད། ང་ཚོ་གི་རྟ་མགྲིན་ལགས་ཀྱིས་ཨ་ནི་ད་ལྟ་གཞས་བཏང་གནང་གི་རེད། རྟ་མགྲིན་ལགས། རྟ་མགྲིན་ལགས་འདི་ཨན་མིའུཊ་བྱེད་དགོས་མི་འདུག་ཨོ་ད་གོ་འདུག་གོ་འདུག་ཨ་ནི་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས། ད་རིང་གོང་ས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་རྒྱུ་གི་དུས་ཆེན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཨ་ནི་ད་རིང་གཞས་ང་ཡི་རྩ་བའི་བླ་མ་ལ་གཞས་ཅིག་ཕུལ་ཆོག་ ཚང་མ་ལོ་ཐུགས་སྤྲོ་བྱས་ནས་གསན་རོགས་གནང་། Oops. ཡག་པོ་གསན་གྱི་འདུག་ང་ཡི་རྩ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། བོད་པ་སེམས་ཅན་དོན་ལ། ལུགས་གཉིས་ལས་ལ་བྲེལ་སོང་། མ་བརྗེད་བཀའ་དྲིན་དྲན་གྱི། ལོ་གཅིག་ལོ་གཉིས་བྱས་ལ། སྐྱིད་པའི་ཉི་མ་ཤར་ཡོང་། སྐྱིད་པའི་ཉི་མ་ཤར་དུས། རང་ཡུལ་ལ་ལོག་ཡོང་། ལོ་གཅིག་ལོ་གཉིས་བྱས་ལ། སྐྱིད་པའི་ཉི་མ་ཤར་ཡོང་། སྐྱིད་པའི་ཉི་མ་ཤར་དུས། རང་ཡུལ་ལ་ལོག་ཡོང་། ང་ཡི་རྩ་བའི་བླ་མ། རྒྱལ་བ་བསྟན་འཛིན་རྒྱ་མཚོ། འགྲོ་བའི་དོན་དུ་ཁྱེད་ལ་བསྟེན། ཁོང་གི་ལྷག་བསམ་དུ་ལས་ཁོང་། ལྷག་བསམ་དུ་ལས་ཁོང་། ཁ་བཏགས་བུ་ཡི་ཚུལ་ཁྲིམས། རང་ཡུལ་ཕྱོགས་སུ་ལོག་ནས། ཕོ་བྲང་པོ་ཏ་ལ་རུ། མཇལ་ཁ་ཡོད་ཀྱི་ཞུས་བྱུང་། ཁ་བཏགས་བུ་ཡི་ཚུལ་ཁྲིམས། རང་ཡུལ་ཕྱོགས་སུ་ལོག་ནས། ཕོ་བྲང་པོ་ཏ་ལ་རུ། མཇལ་ཁ་ཡོད་ཀྱི་ཞུས་བྱུང་། ང་ཡི་རྩ་བའི་བླ་མ། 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 ཐུགས་རྗེ་གནང་། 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 དམ་འདི་ལ། ཨ་ནི་འདི་གཤམ་ལ་ཡ་ད་ལྟ་དགེ་བཤེས་ངག་དབང་ལགས་ཀྱིས་ཁ་སང་ཡང་གཟའ་ཉི་མ་སློབ་གྲྭ་གི་རླུང་འཕྲིན་བཟོས་བཞག་གི་དེ་སྟོན་གནང་གི་རེད། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དགེ་བཤེས་ལགས་དེ་སྟོན་གནང་བ་ལ། ཨ་ནི་ད་ལྟ་གཟའ་ཉི་མའི་སློབ་གྲྭ་བུ་མོ་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན་སྙིང་ཐག་པ་ནས། ཨ་ནི་ཁོ་རང་ཚོ་གི་ཆེད་མངགས་དེ་རིང་གི་ཉི་མའི་ཆེད་དུ་ཨ་ནི་དེ་རིང་ཉིན་མོའི་ཆེད་དུ་འདི་ཕ་པང་ཁ་ལ་འཁྲབ་བྱས་ཨ་ནི་འདི་རི་ཀོཌ་བྱེད་གནང་རྒྱུ་རེད། འདི་རྗེས་ལ་ཨ་ནི་ང་ཚོའི་བུ་མོ་ཆུང་ཆུང་ལྷ་སྒྲོན་ལགས་ཀྱིས་མོ་རང་གི་ལ་ཡང་དེ་རིང་གི་ཉི་མའི་ཆེད་དུ་ཆེད་མངགས་ཨ་ནི་གཞས་ཅིག་བཟོས་གནང་ཤག་ཨ་ནི་འདི་དགེ་བཤེས་ལགས་ཀྱིས་སྟོན་གནང་གི་རེད། ཨ་ནི་ལྷ་སྒྲོན་ལགས་ལ་ཐུགས་རྗེ་གནང་ལབ་ཡིན། དངོས་གནས་ཁོ་རང་དཔེ་ཡག་པོ་འཁྲབ་གནང་སོང་། དཔེ་ཕ་ཡུལ་ལ་སླེབས་པ་རུ་འཁྲབ་སོང་། ཨོ་ཡ། ད་འདི་རྗེས་ལ་ནི་མཐའ་མ་དེ་ལ། ཨོ་ཁེ། འདི་རྗེས་ལ་མཐའ་མ་དེ་ལ་ཨ་ནི་ང་ཚོ་གི་རྒན་རྟ་མགྲིན་ལགས་ཡང་བསྐྱར་གཞས་ཤིག་བཏང་གནང་གི་རེད། རྒན་རྟ་མགྲིན་ལགས། ད་གཞས་གཉིས་པ་འདི་ནེ་པ་ལི་གཞས་ཅིག་ཕུལ་ཆོག फुलको आँखामा फुलै संसार, काँडाको आँखामा काँडै संसार ལབ་གཞས་ཅིག་ཕུལ་ཆོག་ཚང་མ་ལ་ཐུགས་སྤྲོ་བའི་རེ་བ་ཡོད། མི་ མིའུ་ཟིག་མཉམ་དུ་ཡག་པོ། ངའི་མའིག་སྐད་ཡག་པོ་དགོས་ཏེ། ཡག་པོ་འདུག Check, check, one, two. སྐད་ཡག་འདུག་ཡག་འདུག་ཐུགས་རྗེ་གནང་། ཨ་ནི་འདི་གཞས་པ་འདི་གཞས་མ་འདི་ཨ་ནི་ཆོས་དབྱིངས་སྒྲོལ་མ་ལགས་རེད། འདི་གཞས་རེད། ཨ་ནི་ཐུགས་རྗེ་གནང་ཚང་མ་ལ། ཐུགས་རྗེ་གནང་། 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 རྟ་མགྲིན་ལགས་དངོས་གནས་དཔེ་ཡག་པོ་བཏང་གནང་སོང་།